བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་པ་སངས་ཡིན། ད་རིང་བོད་ཀྱི་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ལ་ཡ། བོད་ལ་ཕུལ་བའི་མི་ཚེ་ལེ་ཚན་ནང་ལ་ཡ་བཀའ་འདྲི་ཞུ་ཡས་ཡིན། ཐུབ་བསྟན་བསམ་གྲུབ་ལགས་ནི་59ལོ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་གཞུག་ལ་ཕ་མ་མཉམ་དུ་དང་སྤུན་ཀྱག་བུ་མཉམ་དུ་ཁོ་རང་རྒྱ་གར་ལ་བཙན་བྱོལ་ལ་སླེབས་ཤག 1980ལོ་ལ་ཡ་ཁེ་ན་ཌ་ལ་ཕར་གནས་སྤོས་བྱས་རྗེས་རྒྱལ་ས་མོན་ཊི་རིལ་ལ་དུ་བཞུགས་གནང་ཤག་ཁེ་ན་ཌ་ལ་ཕེབས་པའི་གཞུག་བོད་པའི་དོན་དུ་ལས་འགུལ་ལས་ཀ་སྣ་ཁ་མང་པོ་ཞེ་པོ་ཅིག་གནང་ཤག 2009ལོ་ལ་ད་ཐུབ་བསྟན་བསམ་གྲུབ་ལ་ཁེ་ན་ཌ་ནས་ཚུར་ཡ་ཧེཌ་ཧན་ཊར། ད་བོད་གཞུང་གིས་ཚུར་མི་དེ་ལ་བདག་པོ་རྒྱག་དགོས་ཟེར། མི་དེ་གི་བསམ་རྒྱ་རེད། ལས་འཆར་རེད། གང་ལྟར་མི་རིགས་ལ་ཕན་པའི་དང་རྒྱ་གར་ལ་ཕན་པའི་མ་འདྲ་བ་ཞིག་འདུག་བསམ་བྱས། གང་ལྟར་ཁོ་རང་ལ་ད་ཐབས་ཇུས་ཀྱི་ཐོག་ནས་ད་བོད་གཞུང་ཡང་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་རོགས་གནང་ལབ་འདུག་འབོད་སྐུལ་ཞུས་ཏེ། ཐོག་མ་དེ་གང་ལྟར་2009 ད་ལོ་4ཙམ་ཞིག་འགྲོ་གི་ཡོད་རེད། ཕྱི་ཟླ་8པའི་2009ནས་བྱས་ལོ་4 ད་ལོ་5འགྲོ། 2009ནས་ཨ་ནི་ད་ད་ལྟ་བར་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནང་ལ་ཕྱག་ལས་གནང་བྱས་ཨ་ནི་འདུག་སེ་རེད་ཤག་ཨ་ནི་ཁོ་རང་གི་ཁྱབ་ཁོངས་སུ་ཡོད་པའི་རྒྱལ་ཁབ་ནི་ད་ལྟ་ཌེན་མཱག་ཨེ་སི་ཊོ་ནི་ཡ། ཧྥིན་ལན། ཨའི་སི་ལན། ཨའི་ལན། ལེཊ་བི་ཡ། ལི་ཐུ་ནི་ཡ། ནོར་ཝེ། པོ་ལན། སུའི་ཌེན། ཨ་ནི་དབྱིན་ཇི་ལུང་པ་དེ་རེད་ཤག་བྱས་ཙང་ཐུབ་བསྟན་ལགས། ཨ་ནི་ཐུབ་བསྟན་ལགས་ཀྱིས་ང་ཚོ་དེ་ལན་ཌན་ནས་ཀྱི་མཉམ་དུ་ལ་འདུག་དྲི་བ་དྲིས་ལན་ཅིག་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཐུབ་བསྟན་ལགས་ད་རིང་འདུག་ཅིག་ཐུབ་བསྟན་ལགས་ཀྱི་མི་ཚེ་ནང་ནས་ཅིག་ཕྱི་མིག་འདུག་ཏོག་ཙམ་བལྟས་པ་ཡིན་ན། མི་ཚེ་གི་ད་ག་ཚོད་རེད། ཤུགས་ཆེ་དེ་ཆ་ཚང་དེ་བོད་པའི་ཐོག་ལ་བོད་དང་བོད་དོན་གྱི་ཐོག་ལ་འདུག་ཕྱག་ལས་གནང་བསྡད་པ་ཅིག་འདུག་གསལ་ཡོང་གི་འདུག་ཐུབ་བསྟན་ལགས་ཀྱིས་ཕྱག་ལས་གནང་བ་འདིས་ཀྱང་ག་རེ་ཟེར་དགོས་རེད། ད་ཧང་སང་ཡས་ཀྱི་ཁྱད་པར་ཞེ་པོ་ཅིག་བཟོས་ཡོད་པ་ཞིག་དེ་འདྲ་ཅིག་གི་རྣམ་པ་མཐོང་ཡོང་གི་འདུག་དཔེ་བཞག་པ་ནི་ཐུབ་བསྟན་ལགས་ཀྱིས་87ལོ་ལ་མོན་ཊི་རིལ་ལ་ད་གང་ལྟར་ཁེ་ན་ཌ་ཊི་བེཊ་ཀོ་མི་ནི་ཊི་ལ་ཡང་འདུག་ཅིག་གསར་འཛུགས་གནང་ཤག་ཨ་ནི་ད་ལྟ་ཡང་ཁེ་ན་ཌ་གི་གྲོས་ཚོགས་ནང་ལ་ཡ་ད་ལྟ་གྲོས་ཚོགས་འཐུས་མི་གི་བོད་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་Canadian Parliamentary Friends of Tibet ལ་ཡང་91ནང་འདུག་ཅིག་ག་ཚོད་རེད། གོ་སྒྲིག་བྱས་རྗེས་གང་ལྟར་དེ་འདྲ་འཛུགས་སྐྲུན་བྱས་པ་ཅིག་བྱུང་ཤག་དེ་ནས་92ལོ་ལ་World Tibet Network ད་ལྟ་ཉིན་རེ་གི་བོད་པའི་གནས་ཚུལ་ད་ག་ཚོད་འཛམ་གླིང་རྒྱལ་སྤྱི་ཡོངས་ལ་གསལ་ཐབས་ག་ཚོད་ཁྱབ་བསྒྲགས་ཡོང་ཡའི་ཆེད་དུ་དེ་འདྲའི་གི་ཡང་དྲ་རྒྱ་བརྒྱུད་ཀྱི་ལས་རིགས་ཅིག་བརྩམས་གནང་ཤག་དེ་ནས་ཡང་གལ་ཆེན་པོ་གཅིག་དེ་92ལོ་ལ་ཡ་Tibet Support Group Email List ཅེས་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ད་ཕལ་ཆེར་གླིང་ཕྲན་ལྔ་ཡི་ནང་ལ་རྒྱལ་ཁབ་40ནང་དེ་འདྲའི་ཁྱབ་བསྡད་མཁན་གྱི་ག་ཚོད་རེད། ཚོགས་པ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཚོ་ད་བོད་པའི་གི་རྩ་དོན་དེ་ལ་ཁ་ལོ་རེད། ཕན་ནུས་ཆེ་ཡ་དང་ལས་ཀ་ཚགས་ཚུད་པ་ཡག་ག་ག་འདྲ་ཡོང་དེ་འདྲའི་གི་ཡོང་ཐབས་ཆེད་དུ་ཡང་ཀོ་མུ་ནི་ཀེ་ཤན་གྱི་ཊུལ་ཅིག་ཡང་དེ་འདྲའི་ཐབས་ཇུས་གནང་བྱས་འདུག་འགོ་འཛུགས་གནང་ཤག་དེ་ཡང་དབྱིན་ཇི་གཅིག་པུ་སྐད་ལ་མ་ཡིན་པའི་ཐོག་ནས་ཇར་མན། ཧྥ་རེན་ཆི། སི་པེ་ནིཤ། སི་པེ་ནིཤ་ད་དེ་འདྲའི་དབྱིན་ཇི་སྐད་མ་རྒྱག་གི་ལུང་པའི་ཁག་ལ་དེ་ཚོ་གི་རྒྱབ་སྐྱོར་ཚོ་ལ་ཡང་ཕན་ཐོགས་ཡོང་ཡའི་ཆེད་དུ་དེ་འདྲའི་གི་ལས་འགུལ་བརྩམས་གནང་ཤག་ད་ཉེ་བའི་ཆར་ཟེར་ན་འགྲིག་གི་འདུག 2006ལོ་ལ་ད་ལྟ་ཡང་དྲ་རྒྱ་བརྒྱུད་བྱས་གང་ལྟར་རྒྱ་མི་རིགས་ལ་སྙོབ་ཐབས་ག་འདྲས་བྱེད་དགོས་འདུག་བོད་དོན་གྱི་དཀའ་ངལ་སེལ་ཐབས་ཆེད་དུ་ཡང་དེ་འདྲའི་ཐོག་ནས་དྲ་རྒྱ་བརྒྱུད་བྱས་འབྲེལ་བ་ཞིག་འབྲེལ་ལམ་ཅིག་དེ་འདྲས་བྱས་བརྩམས་གནང་ཤག་ཡང་དེ་ལས་རིགས་ཀྱི་བརྒྱུད་བྱས་སྤྱིར་བཏང་ནས་གྲངས་ཀ་ཏན་ཏན་ཆེན་པོ་ཡིན་ས་མ་རེད་དེ། ཡིན་ན་ཡང་བོད་པ་གང་རུང་ཅིག་ལ་ཕྱག་ལས་དེ་འདྲའི་ལས་ཀ་འཛུགས་སྐྲུན་བྱེད་ཀྱི་ཡོད་པ་ཅིག་དེ་འདྲས་ཅིག་ཐོས་ཡོང་གི་འདུག་དེ་ནས་2007ལོ་ལ་ད་ལྟ་ཁེ་ན་ཌ་ལ་Dalai Lama Foundation དེའི་ནང་ལ་ཡང་ག་ཚོད་རེད། ཅེར་མེན་གྱི་ཚོགས་གཙོ་གི་དེ་འདྲ་ཅིག་འགན་ཅིག་བཞེས་གནང་ཤག་ཨ་ནི་ད་ཉེ་བའི་ཆར་ལ་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། 2011ལོ་ལ་བཀའ་བློན་ཁྲི་པ་འོས་འདེམས་བྱུང་བའི་གི་འོས་འདེམས་བྱུང་ཡོད་རེད། ཡིན་ན་ཡང་ལོ་གསུམ་གོང་ལ་ཕལ་ཆེར་སྤྱི་ཟླ་2008ལོ་ལ་ཨ་ནི་ད་བཀའ་བློན་ཁྲི་པ་འདི་གི་ག་ཚོད་འོས་མི་འདི་ད་ཅིག་མི་མང་ལ་ཤེས་པ་བྱེད་དགོས་ཀྱི་འདུག་ཟེར། འོས་མི་འདི་མི་མང་ལ་སྟོན་དགོས་འདུག་བྱས་ཙང་འདི་ཁེམ་པེན་འདི་ཡང་2008ལ་འདུག་ཟེར་འགོ་འཛུགས་གནང་ཤག་བྱས་ཙང་འདུག་སེ་ལྟ་དུས་སྒང་ལ་ཐུབ་བསྟན་ལགས་ཀྱི་མི་ཚེ་ནང་ལ་བོད་པའི་གི་ཐོག་ལ་ལས་རིགས་འདྲ་མི་འདྲ་མང་པོ་བྱེད་གནང་རྒྱུ་འདུག་བྱས་ཙང་ད་རིང་འདི་ཐུབ་བསྟན་ལགས་འདི་གོ་སྐབས་བརྒྱུད་བྱས་གང་ལྟར་དེ་འདྲ་ལས་རིགས་ཁག་ཅིག་ལ་ང་ཚོས་ཅིག་དྲི་བ་ཅིག་དང་འདི་ལ་ལན་ཅིག་དང་གསལ་བཤད་དེ་འདྲ་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། དྲི་བ་དང་པོ་འདི་ད་ཁེ་ན་ཌ་ལ་1980ལོ་ལ་ཕེབས་པ་རེད། དེ་དུས་ཕེབས་བྱས་ངས་གོ་ཐོས་བྱས་པ་ཡིན་ན་ད་ལྟ་ཁེ་ན་ཌ་ལ་ད་ལྟ་ ཁྱེད་རང་ལ་ཁེ་ན་ཌི་ཡན་གྱི་སྐུ་ཟླ་ཞིག་ཡོད་རེད་ཟེར་གྱི་འདུག་ཨ་ནི་ཁེ་ན་ཌི་ཡན་སྐུ་ཟླ་འདི་ཡང་ཁོ་རང་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞིག་རེད། ཨ་ནི་ད་ལྟ་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་འདི་ཨ་ནི་ད་ལྟ་སྐྱེ་དམན་ཟེར་བ་རེད། སྐུ་ཟླ་མཉམ་དུ་འདུག་འཛུགས་སྐྲུན་བྱས་པ་ཅིག་རེད་ཤག་འདི་ཚོགས་པ་འདི་ནང་ལ་ཐུབ་བསྟན་ལགས་ནས་ལོ་17་རིང་ལ་ད་ལྟ་འདུག་ཕྱག་ལས་གནང་རྗེས་87་ནས་བྱས་རྗེས་དེ་གའི་ཚོགས་གཙོ་གི་འགན་བཞེས་རྗེས་དེ་འདྲ་ཞིག་རེད་ཤག་བྱས་ཙང་ངས་ད་རིང་གི་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་རང་དེ་འགོ་དེ་ག་འདྲས་བཙུགས་པ། བཙུགས་དགོས་ཡས་ཀྱི་གནད་འགག་དེ་ག་འདྲས་ཆགས་པ་རེད། ཨ་ནི་ད་ལྟའི་ཆ་ལ་ཁེ་ན་ཌ་གཞུང་རེད། དེ་ག་ནང་བཞིན་གྲོས་ཚོགས་རེད། དེ་འདྲའི་ལ་ཨ་ནི་ཅིག་གི་ཞུ་གཏུག་གི་ཐོག་ནས་བོད་པའི་གི་རྩ་དོན་དང་བོད་མི་རིགས་ལ་ག་ཚོད་ཕན་ཐོགས་པ་ཅིག་འདུག་ད་འགྱུར་བ་འདྲ་བོ་ཅིག་མ་སོང་ན་དེ་འདྲའི་ཐེབས་བསྡད་པ་ཅིག་རེད་ཤག་བྱས་ཙང་འདི་ཡི་ཐོག་ལ་གསལ་བཤད་ཅིག་གནང་རོགས་གནང་། འདི་འདུག་ཞུ་ཡིན། དང་པོ་དེ་འདི་ཞུས་ན་ཡག་པོ་འདུག་ང་རྒྱ་གར་ནས་ཁེ་ན་ཌ་ལ་ཐོན་པའི་སྐབས་ཡ་བོད་པའི་ལས་ཀ་བྱེད་དགོས་བསམ་པའི་དེ་དུས་ང་རའི་བསམ་བློ་ཁོ་རའི་ནང་མེད། སྤྱིར་བཏང་ང་ག་རེ་ཟེར་དགོས་རེད། གཞུང་གི་ནང་ལས་ཀ་བྱེད་མྱོང་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཁེ་ན་ཌ་སླེབས་པའི་སྐབས་ཡ་ངས་ག་རེ་ཅིག་ཚོར་བ་དེ་ག་རེ་བྱུང་ཟེར་ན། ཁེ་ན་ཌ་ནང་ལ་ཡ་བོད་དོན་བོད་ཀྱི་ཐོག་ལ་ཡ་གནས་ཚུལ་ཤེས་མཁན་དེ་ཞེ་དྲག་ཉུང་ཉུང་རེད་ཤག་དེ་ཡིན་དུས་ད་ང་མི་ལོ་མང་པོ་ཅིག་རྡ་རམ་ས་ལར་བསྡད་པ་རེད། ཨ་ནི་དེ་གཞོན་ནུའི་ནང་ལས་ཁྱོད་ཚོ་ལས་ཀ་བྱས་པ་རེད། ང་རའི་དང་པོ་བསམ་བློ་དེ་ད་ལུང་པ་འདི་ཅིག་སླེབས་ཚར་དུས་འདུག་བསྡད་པས་ད་འགྲིག་གི་མི་འདུག་ཅིག་བྱེད་དགོས་འདུག་བསམ་བསམ་བྱས། འདི་བྱས་རྗེས་ད་ངས་དང་པོ་དེ་ལས་ཀ་འགོ་བཙུགས་ཡོད་རེད་དེ། ཅིག་ས་གནས་ད་གའི་ནང་ལ་ཡོད་པའི་ང་ཚོ་བོད་རིགས་བོད་ཀྱི་རིག་གཞུང་ཚོགས་པའི་འདིའི་ནང་ལ་ཡ་སྤུ་གུ་ལ་ཡ་བོད་ཡིག་བསླབ་ཡ་ཟློས་གར་བསླབ་ཡ་དེ་འདྲའི་རབ་ཅིག་འགོ་བཙུགས། འདི་ཅིག་ཧུར་ཐག་བར་ཐག་རུ་བྱས་ཅིག་བྱེད་དུས་ཙམ་པ་ས་གནས་ད་ག་ཡོད་པའི་ད་ལྟ་ཁུ་པའི་ནང་ལ་ཡོད་པའི་བོད་པ་ཚོས་ཅིག་མི་དེ་ཅིག་ཁ་ཞེ་གཉིས་མེད་ཀྱི་ཅིག་ལས་ཀ་བྱེད་མཁན་ཅིག་རེད་ཤག་བསམ་བྱས་ང་ཡང་རྒྱབ་སྐྱོར་ཞེ་དྲག་ཡག་པོ་བྱུང་། འདི་བྱས་རྗེས་ད་ཨ་ནི་བོད་དོན་རྒྱབ་སྐྱོར་ག་རེ་ཟེར་དགོས་རེད། ད་ལྟ་ས་གནས་ད་གའི་བོད་རིགས་ཚོགས་པའི་ཚོགས་གཙོ་བྱས་རྗེས་ད་ལོ་འགའ་ཤས་ཤིག་བསྡད། དེ་ནས་1987་ལོ་ལ་ཡང་ང་ཚོ་འདི་བྱས་པ་རེད། གོམ་བགྲོད་ཅིག་ཕྱིན་པ་རེད། མོན་ཊི་ཡོལ་ནས་ཁེ་ན་ཌ་བར་དུ་ཕལ་ཆེར་བོད་པའི་གོམ་བགྲོད་དང་པོ་འདི་ཆགས་ཀྱི་ཡོད་རེད། མོན་ཊི་ཡོལ་ནས་ག་བ་ལ། མོན་ཊི་ཡོལ་ནས་ཨོ་ཊ་ཝ། ཨོ་ཊ་ཝ་བར་དུ་རྒྱལ་ས་བར། ཁེ་ན་ཌའི་རྒྱལ་ས་དེ་ཡ། འདི་ང་ཚོས་1987་ཕྱི་ཟླ་3་པའི་ཚེས་པ་5་ཙམ་ལ་འགོ་བཙུགས་པ་རེད། འགོ་བཙུགས། ང་ཚོས་དེ་ག་རེ་ཟེར་ལས་འགུལ་རུ་འདི་འགོ་བཙུགས་རྗེས་མར་གོམ་པ་རྒྱབ་ཆོག་འགྲོ་དུས་དེ་དུས་གནམ་གཤིས་གྲང་ཅིག་སྒང་ལ་རེད། ད་ཁོ་དྲིལ་བསྒྲགས་ཡག་པོ་ཞེ་པོ་བྱུང་། འདི་ཉི་མ་འགའ་ཤས་ཀྱི་རྗེས་ལ་ཡ་ལྷ་སར་ཡ་ཟིང་འཁྲུག་དེ་བྱུང་། ཟིང་འཁྲུག་བྱུང་རྗེས་རྙོག་དྲ་ཞེ་དྲག་བྱུང་སོང་། ཨ་ནི་འཛམ་བུ་གླིང་ནང་གསར་འགྱུར་རུ་བྱས་ཐོན། མི་ཚོས་ལྟ་དུས་དེ་ཕལ་ཆེར་ལྷ་སར་ཟིང་འཁྲུག་བྱུང་བ་དང་ང་ཚོ་ཐོན་པའི་བཟོ་འདྲ་བྱས། ཁོ་ལམ་འགྲོ་ཡག་པོ་ཞེ་དྲག་བྱུང་སོང་། བྱས་ཙང་ད་ག་ལ་གང་འཚམ་འདི་དུས་ད་ཕལ་ཆེར་87་ལོ་ལ་ཡ་བོད་ཀྱི་གནས་ཚུལ་དེ་འཛམ་གླིང་ཡོངས་གྲགས་རུ་བྱས། ང་ཚོས་གོམ་བགྲོད་བྱས་པ་དེ་མ་རེད། བོད་ནང་ལ་ཡ་ཟིང་འཁྲུག་བྱུང་བ་དགོས། དེ་ཡིན་དུས་ཙམ་པ་ད་དེ་དྲིལ་བསྒྲགས་ཡག་པོ་ཞེ་དྲག་ཡོང་པའི་སྐབས་ལ་ཚུར་ལོག་བྱས། ད་ལས་འགུལ་རུ་དེ་མུ་མཐུད་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ངས་ད་ཁྱེད་རང་ད་ལྟ་གསུངས་པ་དེ་གས་འདི་ཡང་ང་རང་ཚོ་མི་མང་གསལ་པོ་མཁྱེན་ན་ཡག་པོ་འདུག་ལས་འགུལ་དེ་གས་མང་ཆེ་ངས་བྱས་ཐུབ་དང་བླངས་ཐོག་ལ་ཡང་སོ་སོའི་ཞོར་ལས་རང་བྱས་རེད། ང་ལས་ཀ་དེ་ཨེན་ཇི་ནི་རིང་ལས་ཀ་བྱས་བྱས་ཉི་མ་རེ་ལ་ཆུ་ཚོད་8་8་དེ་བྱེད་ཀྱི་ཡོད་རེད་པ། ད་ཞོར་ལ་ཡང་ལས་འགུལ་རུ་ད་ཅིག་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ། འདི་སྐབས་ལ་ཡང་ཁེ་ན་ཌ་བོད་པ་ཉུང་ཉུང་རེད། ད་བྱས་ཙང་ཕྱི་རྒྱལ་མི་མང་པོ་ཅིག་ད་ངས་ངོ་ཤེས་པ་རེད་པ་ཅིག་ཆགས། ཕྱི་རྒྱལ་ཁོ་རང་ཚོས་འདི་ཟེར་གྱི་འདུག་ད་ཅིག་བོད་དོན་ཐོག་ལ་ད་དྲིལ་བསྒྲགས་ག་ལ་གང་འཚམ་བྱུང་ཡོད་རེད། ད་འདི་མུ་མཐུད་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། འདི་སྐབས་འདི་བྱེད་དུས་ཙམ་པ་ད་སོ་སོ་ད་ལས་ཀ་འདི་ཉི་མ་རེ་ལ་ཡང་ཀམ་པ་ནི་གཅིག་ནང་ཆུ་ཚོད་8་9་ཞིག་བྱེད་ཀྱི་ཡོད་རེད། ཨ་ནི་བོད་པའི་འདི་སྐབས་ཡང་ལོ་ཆུང་བ་ཚོ་ནི་ཆུང་ཆུང་རེད། རྒན་པ་ཚོ་ནི་ཅིག་སྐད་ཡིག་དང་གང་ཅིའི་ཐོག་ནས་དཀའ་ངལ་རེ་འཕྲད་དུས་ད་ངས་ཕྱི་རྒྱལ་མི་ལ་ཡང་འབྲེལ་བ་བྱས་བྱས་ཨ་ནི་Canada Tibet Committee ཟེར་ཏེ་87་བཙུགས་དགོས་པ་འདི་འདྲས་ཆགས་པ་རེད། ཡང་མ་འདྲ་གཅིག་ག་རེ་རེད་ཟེར་ན་བོད་དོན་རྒྱབ་སྐྱོར་ཚོགས་པ་མང་ཆེ་དབྱིན་ཇིའི་མིས་འགོ་བཙུགས་བཞག་ཤ་སྟག་ཅིག་རེད། ད་ཁེ་ན་ཌ་ལ་ཡང་འགོ་བཙུགས་ཡ་དེ་བོད་པས་འགོ་བཙུགས་པ་ཅིག་རེད་བ། ང་རའི་དེ་དུས་བསམ་བློ་བཏང་སྟངས་ཁོ་རང་ལ་ཡ། འཐབ་རྩོད་དེ་ང་ཚོ་བོད་པའི་འཐབ་རྩོད་ཅིག་རེད། དམག་དེ་མ་སོང་ན་མདུན་ཐོན་མཁན་དེ་བོད་པ་ཞིག་ཐོན་དགོས་ཀྱི་འདུག་བསམ་བློ་དེ་རུ་འཁྱེར་བྱས་ཨ་ནི་ང་ཚོ་མོན་ཊི་ཡོལ་དང་པོ་ཞིག་བཙུགས། མོན་ཊི་རི་ཡོལ་བཙུགས་ཚར་བའི་རྗེས་ལ་ཡ་ཨ་ནི་ཡན་ལག་རུ་གཉིས་པ་དེ་ཊོ་རོན་ཊོ་བཙུགས། དེ་ནས་ཝན་ཁུ་ཝར། དེ་ནས་ཁལ་ག་རི་བཙུགས། མཐའ་མ་དེ་ཁེ་ན་ཌའི་རྒྱལ་ས་11་ནང་ལ་ཡང་ང་ཚོས་ཡན་ལག་བཙུགས། Canada Tibet Committee། བྱས་ཙང་ཁེ་ན་ཌ་ནང་ལ་ཡང་ཅིག་ལས་དོན་མང་པོ་ཅིག་གྲ་འགྲིག་པོ་དང་ཡག་པོ་ཡོང་ཡག་རྐང་གཅིག་ཡན་ལག་ཚང་མའི་འགོ་ཁྲིད་མཁན་འདི་བོད་པ་བྱས། འདིའི་ནང་ནས་ཅིག་ང་ཡང་ག་རེ་ཕན་སོང་ཟེར་ན། ང་རའི་ས་གནས་ནང་ལ་ཡོད་མཁན་བོད་པ་ཚོས་ང་ཡང་ཡིད་ཆེས་དང་རྒྱབ་སྐྱོར་100%ཡོད་རེད། འདི་ཡོད་པའི་སྐབས་ལ་ཡང་སོ་སོ་བློ་ཁོག་ཅིག་སླེབས་འདུག་ག། བསམ་བློ་ག་རེ་བཏང་ནས་ལས་ཀ་བྱས་པ་ཡིན་ནའི་རྒྱབ་ལོགས་དེ་ང་རྒྱབ་སྐྱོར་བྱེད་མཁན་བོད་པ་ཡོད་བསམ་བསམ་ཅིག། དེ་ཡིན་དུས་ལས་ཀ་མང་པོ་བྱེད་བདེ་པོ་འདུག། བྱས་ཙང་དེ་འདྲའི་རེ་བཙུགས་བྱས་ད། ངའི་ནང་གི་ད་ལྟ་ཤོད་ཁང་པ་བེ་སི་མེན་ཊི་འདི་ནང་ནས་འགོ་བཙུགས་པ་རེད། ལས་འགུལ་རུབ་འདི་ཆེན་པོ་ཆེན་པོ་ཆེན་པོ་ཆགས། ད་ལྟ་ཁྱེད་རང་གསུངས་སོང་རེད། 1992་ལོ་ཡ། ངས་ད་ལྟ་WTN་བྱས་བྱས་ད། བོད་ཀྱི་གསར་འགྱུར་བོད་ཀྱི་གནས་ཚུལ་འདི་གྱད་བསྡུ་རུབ་བྱས་བྱས་འདི་སྟོན་ཡག་འདི་ངས་གནད་འགག་ཞིག་མཐོང་བྱུང་། 1992་ནང་ལ་ཨ་མི་རི་ཀ་དང་ཁེ་ན་ཌ་ལ་ཡ་ཨི་མེལ་ཨེ་ཌི་རེ་སི་ཡོད་པ་ཡོད་མ་རེད། ཡུ་ནི་ཝར་སི་ཊི་པྲོ་ཕེ་སར་དེ་ཚོ་མ་གཏོགས་Internet Service Provider ཟེར་མཁན་དེ་འདྲ་ཡོད་མ་རེད། ད་ང་ཚོ་92་ནས་འགོ་བཙུགས་རེད། དེ་དུས་ངའི་བསམ་བློ་ག་རེ་འཁོར་བྱུང་ཟེར་ན། གནས་ཚུལ་འགྲེམས་སྤེལ་བྱས་ཏེ་ལས་སླ་པོ་ཁྱོན་ནས་མི་འདུག་ཨ། དེ་དུས་དཔེར་ན་རྒྱལ་བ་རིན་པོ་ཆེ་གི་གསུམ་བཅུའི་དུས་དྲན་གསུང་བཤད་རུ་ཅིག་སླེབས་པ་ཡིན་ན། དེ་རྡ་རམ་ས་ལ་ནས་དོན་གཅོད་སོ་སོར་བཏང་གནང་གི་རེད། དོན་གཅོད་ཀྱིས་ད་ས་གནས་སོ་སོར་བཏང་དགོས་པ། དུས་ཚོད་དེ་ག་རེ་ཟེར་དགོས་རེད། གནས་ཚུལ་དེ་ཚོ་དུས་ཐོག་རག་ཡ་དེ་ཁག་པོ་ཞེ་པོ་ཞིག་འདུག། བྱས་ཙང་དེའི་སྐབས་ལ་ཡ་ཡུ་ནི་ཝར་སི་ཊི་ཅིག་གི་ད་མཁས་དབང་པྲོ་ཕེ་སར་ཐརམ་ད་ཧྥུར་ནི་ཡལ་ཟེར་མཁན་ཅིག་ཁོས་ད་ང་ནི་དེ་ག་རེ་ཟེར་ཨི་མེལ་དེ་ཞེ་དྲག་བེད་སྤྱོད་བྱེད་ཤེས་ཀྱི་མེད། ཁྱེད་རང་དགོས་ཀྱི་འདུག་ན་ཕན་ཐོགས་འདུག་ན་འདི་ཁྱེད་རང་འཁྱེར་ན་འགྲིག་གི་རེད་བྱས་བྱས། དེ་འདྲས་བྱས་བྱས་འགོ་བཙུགས་པ་རེད། དེ་དུས་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་རེད་དེ། ཁོང་ཚོས་ང་རང་ཚོ་ཚོགས་འདུ་ག་དུས་ཚུགས་པ་ཡིན་ནའི་ཁོང་ཚོའི་དཀའ་ངལ་རེ་བཤད་ཡ་ཅིག་ལ་ཡ་ང་ཚོ་བོད་པའི་ཐོག་རོགས་བྱེད་འདོད་འདུག། ཡིན་ནའི་གནས་ཚུལ་མང་པོ་ཅིག་ང་ཚོར་འབྱོར་ཡོང་དུས་ཕྱི་ཐག་ཆོད་བྱས། གནས་ཚུལ་དུས་ཐོག་སླེབས་ཀྱི་མི་འདུག། བྱས་ཙང་ད་ཨི་མེལ་འདི་འགོ་བཙུགས་བྱས། འདི་དུས་དང་པོ་འགོ་བཙུགས་དུས་ཁག་པོ་ཡོད་རེད། ད་དེང་སང་ནང་བཞིན་གྱི་ད་ལྟ་བྷ་རའུ་ཛར་བྱས་བྱས་ཨི་མེལ་དེ་འདྲས་ཡོད་མ་རེད། ཞེ་དྲག་ཁག་པོ། དེ་དུས་ག་རེ་ཟེར་ལིང་ཁ་ཟེར་ཆོག་དེ་ནས་འཚོལ་བྱས་གནས་ཚུལ་དུ་ཡ་ཉི་མ་རེ་རེ་བསྡུ་རུབ་བྱས་བྱས་ད་བཏང་བྱས། དེའི་སྐབས་ད་ང་ཚོས་ཕ་ཡུལ་ཟེར་མཁན་རེད་པ། ད་tibet.net་ཟེར་མཁན་རེད་པ། ད་Tibet Post་ཟེར་དེ་ག་གེ་ཡོད་མ་རེད། བྱས་ཙང་འདི་བཏང་བྱས་ད་ང་ཚོས་ལོ་མང་པོ་ཅིག་འདི་བྱས་རྗེས་འདི་ས་གནས་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་བྱུང་ཤག། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཡང་ད་ངས་ག་རེ་ཟེར་ལས་འགུལ་རུབ་ཅིག་བྱས་པའི་སྐབས་ཡང་ཁོང་ཚོ་མང་པོ་ཅིག་གིས་ད་ཁོང་ཚོའི་བསམ་བློའི་ནང་Canada Tibet Committee་ཟེར་དུས་ཙམ་པ་ལས་ཁུངས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་དེ། མི་མང་པོ་ཅིག་ཡོད་ས་རེད་བསམ། ཨ་ནི་ཁོང་ཚོས་ཅིག་ས་གནས་སོ་སོར་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པའི་སྐབས་ཡང་ཁོང་ཚོས་ང་ཡང་སེ་འབྲེལ་བ་བྱེད་ཀྱི་རེད། གནས་ཚུལ་འདི་འདྲས་འདི་འདྲས་བཏང་རོགས་གྱིས། འདི་འདྲས་འདི་འདྲས་བཏང་རོགས་གྱིས་ཟེར་དུས་ད་ང་ཚོ་ཁག་པོ་འདུག་ཨ། སོ་སོའི་ནང་ནས་འདི་བྱེད་ཀྱི་ཡོད་རེད། ཨ་ནི་ཅིག་འདིའི་སྐབས་དེ་ད་ཅིག་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་ད་བོད་ནང་ཟིང་འཁྲུག་བྱུང་ཚར་ཟིན་ཡིན་དུས་ཙམ་པ་ཅིག་བྱེད་དགོས་བསམ་མཁན་སེམས་ཤུགས་ཡོད་མཁན་མང་པོ་བྱས། ཡིན་ནའི་ཕར་ཚུར་ག་རེ་ཟེར་དགོས་རེད། འབྲེལ་མཐུད་རུ་དེ། ཀོ་ཨོར་ཌི་ནེ་ཤན་དེ་འབྲེལ་མཐུད་ཡག་པོ་མ་བྱུང་། འདི་འདྲའི་གནས་ཚུལ་ཆགས་དུས་ཨ་ནི་ངས་ད་ལྟ་Tibet Support Group་གི་ད་ལྟ་ཨི་མེལ་ཐོག་ལི་སི་བཙུགས་ཡག་འདི་རེད། གང་ཡིན་ཟེར་ན་ཅིག་གནས་ཚུལ་དེ་གའི་ལམ་སང་ལམ་སང་ཕར་ཚུར་འགྲེམས་སྤེལ་བྱེད་དགོས་འདུག་ཨ། ལགས་སོ་ལགས་སོ། དེ་འདྲས་ཀྱི་གནས་ཚུལ་ཅིག་ཆགས་དུས་ཙམ་པ་ཨ་ནི་ང་རའི་བསམ་བློའི་ནང་ལ་ད་འདིའི་ཐོག་ལ་ཡ་ཅིག་ཤུགས་རུ་ཏིག་རྒྱབ་ཐུབ་ན་ཕུགས་རྒྱང་རིང་པོའི་ཐོག་ལ་ཡ་འདི་ཏན་ཏན་ཕན་ཐོགས་ཤིག་འདུག་བསམ་བྱས་ཨ་ནི་ཨི་མེལ་ལི་སི་དེ་འདྲ་ཞིག་བཙུགས་པ་རེད། ད་དང་Canada Tibet Committee་གི་ལོ་རྒྱུས་རུ་དེ་འདྲས་རེད་ཅིག། ཐུགས་རྗེ་གནང་། ཐུབ་བསྟན་ལགས། ད་རེས་དེ་Canada Tibet Committee་འགོ་བཙུགས་པའི་སྐོར་ལ་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བསྐྱོན་གནང་སོང་། ད་ལྟ་དྲི་བ་གཉིས་པ་དེ་ཡང་བསྐྱར་Canada Tibet Committee་དང་འབྲེལ་བ་ཡོད་པ་ཅིག་ཡིན། ད་ལྟ་ཉེ་བའི་ཆར་ལ་གོ་ཐོས་བྱས་པ་ཡིན་ན་ད་ལྟ་ཏེ་ཇུ་དང་ཨ་རུ་ན་ཅལ་པྲ་དེཤ། ག་ཚོད་ཨ་རུ་ན་ཅལ་པྲ་དེཤ་ནང་ཡོད་པའི་ཏེ་ཇུ་འབུམ་སྡེ་ལ་མིའོ་ཀྲུ་ཀྲིང་ནས་ད་ལྟ་མི་1000་ད་ཁེ་ན་ཌ་ལ་Resettlement Program་དེ་འདྲ་ཅིག་ད་ལྟ་འགྲོ་བཞིན་པ་རེད། གོ་ཐོས་བྱས་ན་ལོ་འགའ་ཤས་ཤིག་གོང་ལ་རྒྱལ་བ་རིན་པོ་ཆེ་གིས་ཁེ་ན་ཌ་གི་ད་ གཞུང་གི་མི་སྣ་ཁག་ཅིག་ལ་ཡ་འདུག་སེ་འབོད་སྐུལ་ཞུས་བྱས། ད་ལྟ་བོད་པ་སྐྱོ་བོ་དེ་འདྲས་ཉམ་ཐག་དེ་འདྲས་ལ་ནི་རོགས་རམ་གནང་རོགས་གནང་ཟེར་དེ་འདྲས་ཞུས་ཡོད་པའི་སྐད་ཆ་ཞིག་གོ་སོང་། དེ་ག་འདྲས་ར་ཅིག་ཡིན་ན་ཟེར་ན་འདི་བཀའ་འདྲི་ཞུ་ཡ་ཡིན། གང་ཡིན་ཟེར་ན་Canada Tibet Committee འདི་ནང་ལ་ཐེ་ཇུས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ལ་ཡང་སྐུ་མདུན་ཆིབས་བསྒྱུར་ཡར་མར་ཕེབས་དང་དེ་འདྲའི་ཐོག་ལ་གང་ཡང་གོ་སྒྲིག་གང་ཡང་བྱུང་ན་བྱུང་མེད་ན། ཐུབ་བསྟན་ལགས་ཁྱེད་རང་གིས་འདི་ནང་གལ་སྲིད་བྱུང་མེད་ན་ག་རེ་ཅིག་ག་རེ་ཟེར་རོལ་འདྲ་བོ་ཞིག་འཁྲབ་ཡོད་ན་འདི་བཀའ་འདྲི་ཞུ་ཡ་ཡིན། ད་གང་འདི་རེད། འདི་སྔས་མ་ནས་ང་ཚོས་འདི་སྐད་ཆ་རུ་འདི་ཅིག་གླེང་གི་ཡོད་རེད། སྐད་ཆ་རུ་འདི་གླེང་དེ་ནས་ད་ལྟ་2009་ལ་ཡ་རྒྱལ་བ་རིན་པོ་ཆེ་མོན་ཊི་རི་ཡལ་ལ་ཡ་གདན་འདྲེན་ཞུས་རེད་བ། གདན་འདྲེན་ཞུས་བྱས་གོ་སྒྲིག་རུ་ད་དེ་དུས་ང་ཐེ་གཏོགས་ཡོད་རེད། འདི་ལོ་ད་གའི་ནང་ལ་ཡ་ང་དེ་དོན་གཅོད་ལ་ཡ་བསྐོ་བཞག་གནང་བ་རེད་བ། དོན་གཅོད་ལ་བསྐོ་བཞག་གནང་བྱས་ང་དེ་2009་ཕྱི་ཟླ་8་པའི་ནང་ལ་ཡ་བསྡད་ཡོང་། ཨ་ནི་དེ་སླེབས་ཚར་སྟེ་ད་མི་ཆིབས་བསྒྱུར་འདི་ཕ་གིར་ཡོད་དུས་ཙམ་པ་འདིའི་སྐབས་ལ་ཡ་ཆིབས་བསྒྱུར་དང་ད་དེ་ད་ཨ་རིའི་དོན་གཅོད་ད་ལྟ་བློ་བཟང་སྙན་གྲགས་ལགས་རེད། ཡིན་ནའི་ད་ང་འདི་ནས་ཕར་འགྲོ་དགོས་བྱུང་། གང་ཡིན་ཟེར་ན་ཕ་གིའི་འགོ་རུ་བཙུགས་མཁན་དེ་ང་ཡིན་དུས། ཕར་ཕྱིན། དེ་བྱས་བྱས་ཆིབས་བསྒྱུར་གྲ་སྒྲིག་ཡག་པོ་ཞེ་དྲག་བྱུང་སོང་། ཡིན་ནའི་ད་མོན་ཊི་རི་ཡལ་ནས་སྐུ་མདུན་གནང་པའི་སྐབས་ལ་ཡ་ང་ཚོ་གནམ་ཐང་གི་མོན་ཊི་རི་ཡལ་གནམ་ཐང་འཁྲིས་དེ་ཟ་ཁང་ཅིག་ནང་ལ་ཡ་ད་ལྟ་ཁེ་ན་ཌའི་སྲིད་བློན་Immigration Minister Jason Kenney བྱས། ཨ་ནི་ད་ལྟ་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཅིག་ཚོགས་གཙོ་The Senator Condendino ཟེར་ཅིག་ཁོང་ཚོ་མཇལ་འཕྲད་ཞིག་གནང་བ་རེད། མཇལ་འཕྲད་དེ་གནང་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡག་ལ་ཡ། ད་ཁེ་ན་ཌ་ནང་ང་ཚོ་ད་བོད་རིགས་མང་པོ་ཅིག་སླེབས་བསྡད་ཤག་སྐུ་རྩེད་དང་སྦྲགས་ནས་ད་ཁག་ཅིག་ནི་མི་ཁྲིམས་མཐུན་ཐོག་ནས་སླེབས་ཡོད་རེད། ད་མང་པོ་ཅིག་ནི་ཡང་གཅིག་བྱས་ན་ཁྲིམས་འགལ་ཐོག་ནས་སླེབས་པའི་སྲིད་རེད། ཡིན་ནའི་ད་མང་པོ་ཅིག་སླེབས་བསྡད་ཤག་ཁོང་ཚོ་མི་ཅིག་ཡག་ཐག་ཆོད་གནས་སྟངས་རུ་ཡག་པོ་ཡག་པོ་ཆགས་བསྡད་ཤག་ད་ད་ལྟའི་གནས་སྟངས་དེ་དཔེར་ན་ང་ཚོ་བོད་ནས་ད་ཅིག་བོད་ནས་རྒྱ་གར་ནང་ཕྱི་ལོགས་ལ་ཡོང་མཁན་དེ་འདྲ་མང་པོ་ཞིག་ཆགས། དེ་འདྲས་ཀྱི་ད་ཅིག་ཨ་ནི་ཅིག་ཁོང་ཚོའི་སློབ་སྦྱོང་རེད། ཨ་ནི་ཁོང་ཚོ་བསྡད་ས་ཁང་པ་རེད། དེ་འདྲས་ཀྱི་ཐོག་ལ་ད་དཀའ་ངལ་རུ་ཏིས་ཏིས་འཕྲད་ཀྱི་འདུག་བྱས་ཙང་དེ་རྒྱ་གར་གཞུང་ལ་ཡང་རྟག་པར་སྙན་སེང་ཞུ་བ་དེ་བདེ་པོ་རང་མི་འདུག་བྱས་ཙང་ཡང་དེ་འདྲའི་ཐོག་ལ་ཡང་ཁེ་ན་ཌ་གཞུང་གིས་དགོངས་པ་བཞེས་བྱས་བོད་པ་1000་ཙམ་དེ་འདྲའི་ལེན་ཐུབ་ན་ཕན་ཐོགས་ཞེ་པོ་ཡོང་ས་རེད། དེ་དུས་དེ་འདྲ་ཞིག་བཀའ་གནང་སོང་། དེ་བཀའ་གནང་པའི་སྐབས་ལ་ཡང་ད་ལྟ་ཇེ་སན་ཁེ་ནི་ཁོ་རང་གིས་ད་དེ་ང་ཚོས་གང་ཐུབ་ཐུབ་ང་ཚོས་བསམ་བློ་ཞིག་བཏང་གི་ཡིན་ཟེར་ཞུས་སོང་། འདི་འདྲས་བྱས་བྱས་ད་ག་རེ་ཟེར་དགོས་རེད། ལས་འགུལ་རུ་ཅིག་བཙུགས་པ་རེད། འདིའི་རྗེས་ལ་ད་རྐང་འདིའི་ཐོག་ལ་འགན་འཁྱེར་མཁན་རུ་ཅིག་ད་ལྟ་Canada Tibet Committee གི་ནང་ལས་ཀ་བྱེད་མཁན་དབྱིན་ཇི་Dermot Travis ཟེར་མཁན་ཅིག་ཡོད་རེད། ད་ལྟ་ང་ཚོའི་ཀལ་ག་རི་ནང་ཉི་མ་རྡོ་རྗེ་ལགས། ཁོང་ཚོས་འགན་རུ་རྐང་རུ་ཅིག་འཁྱེར་བྱས་ད་ད་ལྟ་ལས་མཇུག་རུ་བསྐྱལ་བྱས་ད་དེ་ད་འགྲོ་བཞིན་པ་རེད། ལགས་སོ་ལགས་སོ་ལགས་སོ། ད་ད་ལྟ་དྲི་བ་གསུམ་པ་དེ་ད་འདི་ཡིན་ལ། བཀའ་བློན་ཁྲི་པ་གི་འོས་འདེམས་སྐོར་དེ་ད་ལྟ་2008་ལོ་ལ་ད་ལྟ་ཐུབ་བསྟན་ལགས་ཀྱིས་དྲ་རྒྱ་ཞིག་བཙུགས་གནང་བ་བཀའ་བློན་ཁྲི་པ.org་ལབ་ཡ་ཞིག་ད་འདི་ནང་ལ་འོས་མི་མང་པོ་ཅིག་ག་ཚོད་བཀའ་བློན་ཁྲི་པ་ག་ཚོད་འོས་གཞི་ནང་ལངས་ཡས་ཀྱི་ཆེད་དུ་འོས་མི་མང་པོ་ཅིག་ངོ་སྤྲོད་བྱེད་ཡས་ཀྱི་ཆེད་དུ་ད་ཁེམ་པེན་ད་གཙོ་བོ་དེ་དེ་འདྲ་ཅིག་གནང་སོང་བ་ལ། ད་མཐའ་མ་དེ་ལ་ད་སྤྱིར་བཏང་ནས་བཀའ་བློན་ཁྲི་པའི་འོས་ཤོག་དེ་ད་2011་ལོ་ལ་རེད་དེ། ད་ལོ་གསུམ་སོང་ལ་གྲ་སྒྲིག་གནང་བྱས་གང་ལྟར་མཐའ་མ་དེ་ལ་བཀའ་བློན་ཁྲི་པའི་འོས་ཤོག་བླུགས་པའི་སྐབས་མཚམས་ལ་འོས་མི་20་ལྷག་ཅིག་དེ་ནས་ཐོན་སོང་བ་ལ། དེའི་ནང་ལོགས་ནས་ད་ལྟ་མཁས་དབང་ཧར་ཝརཌ་ནས་ཐོན་གནང་པའི་ཨ་ནི་མཁས་དབང་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་ལགས་ཁོ་རང་བཀའ་བློན་ཁྲི་པ་འོས་འདེམས་ནང་ལ་ལངས། ཨ་ནི་ག་ཚོད་རེད། རྒྱ་གར་གཞིས་ཆགས་ཁག་ཐོག་ལ་ཕེབས། ང་ལ་འོས་ཤོག་སྤྲད་རོགས་བྱས་ནས་སྐད་འབོད་དེ་སྤྲད་པས་ག་ཚོད་རེད། གང་ལྟར་མཐའ་མ་དེ་ལ་འོས་ཤོག་སྤྱི་འཐུས་ག་ཚོད་རེད། བཀའ་བློན་ཁྲི་པ་དེ་ཐོབ་གནང་བ་རེད། ཨ་ནི་བོད་ཕྱི་ནང་དང་ག་ས་ག་ལ་ཡ་ཅིག་བཀའ་བློན་ཁྲི་པ་གི་འོས་འདེམས་སྐོར་ལ་ཞེ་པོ་ཅིག་གླེང་མོལ་ཡོང་ག་ཚོད་རེད། དོ་སྣང་སྤྲད། དམིགས་བསལ་གྱི་གཞོན་སྐྱེས་མང་པོ་ཞིག་ནང་ལ་འདུག་དོ་སྣང་སྤྲད་བྱས་དེ་འདྲ་ཆགས་བསྡད་ཡོད་རེད། དེ་ནི་དྲི་བ་དེ་ག་རེ་ཟེར་ན། ད་ལྟ་ཐུབ་བསྟན་ལགས་ཀྱིས་དང་པོ་དེ་ལས་གཞི་བརྩམས་པའི་སྐབས་ལ། དེ་འདྲའི་གི་དོ་སྣང་དེ་འདྲ་ཆེན་པོ་ཅིག་དམིགས་བསལ་གྱི་གཞོན་སྐྱེས་ནང་ལ་དེ་འདྲ་ཡོང་གི་རེད་བསམ་པའི་གི་ཚོར་བ་ཅིག་དང་དེ་འདྲའི་སླེབས་ན་དོ་སྣང་ཅིག་སླེབས་ག་ཚོད་བསམ་བློ་ཅིག་སླེབས་ན་སླེབས་མེད་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ལས་གཞི་འདི་བརྩམས་བྱས་བཀའ་བློན་ཁྲི་པ་ཡག་པོ་ཅིག་བྱུང་ཐུབ་པ་དང་ཨ་ནི་བོད་པའི་ནང་ལ་ཞིག་ག་ཚོད་རེད། མང་པོ་ཅིག་ཆབ་སྲིད་ཀྱི་ཐོག་ལ་དོ་སྣང་སླེབས་ཏེ་སླེབས་ཡོད་དུས་ཙམ་ལ་ཨ་ནི་ཐུབ་བསྟན་ལགས་ཀྱིས། How do you feel about that? ད་རྐང་འདི་རེད་པ། ང་རའི་འདི་དུས་བསམ་བློའི་ནང་ལ་ང་རའི་ཀུན་སློང་རུ་འདི་ག་རེ་རེད་ཟེར་ན། ད་ང་ཚོ་ད་བཙན་བྱོལ་སླེབས་རྗེས་ལོ་50་ལྷག་ཕྱིན་པ་འདིའི་སྐབས་དེ། ངས་ག་དུས་ཡིན་ནའི་ཅིག་ང་རང་ཚོའི་རྩ་དོན་གྱི་འགན་དེ་རྒྱལ་བ་རིན་པོ་ཆེ་ལ་ཡང་འཁྲིས་པའི་བཟོ་འདྲ་དང་། རྡ་རམ་ས་ལ་ཡོད་པའི་གཞུང་འཁྲིས་པའི་བཟོ་འདྲ་ཅིག་ངས་དུས་རྒྱུན་ནས་འདི་བསམ་གྱི་མེད། ང་རང་ཚོ་ཚང་མ་འགན་ཅིག་འཁྲིས་བསྡད་ཡོད། གཞུང་གི་ལས་ཀ་བྱེད་མཁན་ཡིན་ནའི་འདྲ། བྱེད་མཁན་མིན་པ་ཡིན་ནའི་འདྲ། བྱས་ཙང་ད་ཁེ་ན་ཌ་ལ་བསྡད་ནས་ད་ལོ་30་མིན་ཙམ་འདིའི་སྐབས་འགྲོ་གི་ཡོད་རེད། ང་རའི་བསམ་བློའི་ནང་ལ་ཡང་ད་ཅིག་བཀའ་ཤག་དང་ཨ་ནི་བཀའ་བློན་གདམ་སྟངས་འདི་ཐོག་ལ་ཡང་འགྱུར་བ་ཅིག་མ་ཕྱིན་ན་འགྱུར་བ་ཞིག་གཏང་དགོས་ཀྱི་འདུག་བསམ་ཙང་ང་རའི་བསམ་བློ་སྔས་མ་ནས་ད་ག་ཡོད། ད་འདིའི་སྐབས་དེ་ངས་འདི་བསམ་བྱུང་ད། འདིའི་སྐབས་ད་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་རྗེས་ལོ་10་ཕེབས་པ་རེད། ད་བཀའ་བློན་ཁྲི་པའི་འོས་བསྡུ་ཞིག་སླེབས་ཀྱི་ཡོད་རེད་པ། དེ་ཤེས་ཀྱི་ཡོད་རེད་པ། བྱས་ཙང་ང་རའི་ཉམས་མྱོང་ཐོག་ནས་ག་དུས་ནས་ཁེ་ན་ཌ་ལ་བསྡད་བྱས་ད་བཀའ་བློན་ཁྲི་པ་དང་བཀའ་བློན་བདམས་རན་ཤག་ཟེར་དུས་ཙམ་པ་འོས་བླུགས་ཟེར་དུས་ང་ར་ཡིན་པ་ཡིན་ནའི་ད་ལོ་ཡར་ཙམ་སླེབས་པ་རེད། ཅིག་རྡ་རམ་ས་ལའི་གནས་ཚུལ་རོབ་ཙམ་ཤེས་ཀྱི་ཡོད་རེད། མིང་བླུག་ག་འགྲོ་དུས་རྡ་རམ་ས་ལ་ཡོད་མཁན་གྱི་མི་དེ་གའི་མིང་མ་གཏོགས་ང་ར་དྲན་གྱི་མི་འདུག་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་ང་རའི་བསམ་བློའི་ནང་ད་ལོ་50་ལྷག་ཙམ་སླེབས་ཚར་དུས། བཀའ་བློན་ཁྲི་པ་ལ་འོས་པའི་མི་གཅིག་ཏན་ཏན་རྡ་རམ་ས་ལ་ཕྱི་ལོགས་ལ་རྙེད་ཀྱི་རེད། ད་ལྟ་ང་ཚོ་འཚོལ་ཡོད་མ་རེད་པ། བྱས་ཙང་འདི་ཐབས་ཤེས་ཅིག་བཟོ་དགོས་ཀྱི་འདུག་ང་རའི་བསམ་བློའི་ནང་འདི་སླེབས་རེད། འདི་སླེབས་རྗེས་ང་ད་རྡ་རམ་ས་ལ་ཡ་2008་ཀྱི་ཕྱི་ཟླ་3་པའི་ནང་དུ་བ་ཅིག་སླེབས་སོང་། འདིའི་སྐབས་ལ་ངས་ཟམ་གདོང་རིན་པོ་ཆེ་ལ། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཐེངས་གཉིས་ཙམ་མཇལ། ང་རའི་བསམ་བློ་འདི་འདྲ་འདི་འདྲ་ཞིག་འདུག་འདི་བྱེད་ཡག་གི་འདོད་པ་ཞེ་པོ་ཞིག་འདུག་འདི་ཡི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཡིན་ནའི་འདི་མིན་ང་རང་ཚོའི་བཙན་བྱོལ་གཞུང་གི་ཅིག་འདིའི་ཐོག་ལས་འགུལ་རུ་འདི་འདྲ་ཞིག་ཡོད་ན་ཨ་ནི་ཡང་ང་བྱེད་དགོས་ཡ་མི་འདུག་ཨ་ནི་ག་འདྲས་གར་གར་བྱས་པ་དགའ་འདུག་བཀའ་སློབ་གནང་རོགས་གནང་། རིན་པོ་ཆེ་གིས་ད་དེ་ཡག་པོ་འདུག་བྱེད་ཐུབ་ན་ཡག་པོ་འདུག་ད་ད་ལྟ་ང་ཚོ་སྒྲིག་གཞིའི་ཐོག་ནས་སྔ་ས་ས་བྱེད་ཡག་གི་དེ་དཀའ་ངལ་རེ་འཕྲད་ཀྱི་ཡོད་རེད། ཡིན་ནའི་མ་བྱས་གོང་ལ་ཡ་འོས་བསྡུ་ལྷན་ཁང་འགན་འཛིན་ཞིག་ཐུག་ན་ཡག་པོ་འདུག་ངས་འོས་བསྡུ་ལྷན་ཁང་འགན་འཛིན་ཡང་ཐེངས་གཉིས་ཙམ་དེའི་སྐབས་མཇལ་བ་ཡིན། དེ་འདྲ་དེ་ང་རའི་བསམ་བློ་དེ་འདྲ་ཡོད། དེ་ཡ་ག་རེ་བྱས་པ་དགའ་འདུག་འོས་བསྡུ་ལྷན་ཁང་འགན་འཛིན་གྱིས་དེ་དུས་འདི་བཀའ་གནང་གི། ད་ད་ལྟ་ང་ཚོ་སྒྲིག་གཞིའི་ཐོག་ནས་སྔ་ས་ས་དེ་འགོ་བཙུགས་ཡག་འདི་ཁག་པོ་བྱེད་ཀྱི་འདུག་ཐུབ་བསྟན་ལགས་ཁྱེད་རང་འདི་འདྲ་གནང་ཡག་ཡིན་ན་གནང་ནི་འགྲིག་གི་འདུག་དེ་འདྲས་བྱུང་བ་རེད། དེ་བྱེད་དུས་ཙམ་པ་ཨ་ནི་འདིའི་སྐབས་དེ་ད་གནས་སྟངས་རུ་ཅིག་འདིའི་སྐབས་ལ་ཡ་ད་ལྟ་ང་ཚོའི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་རྡ་རམ་ས་ལ་འདུག་བྱས་ཙང་ང་གཉིས་ད་ག་ཅི་འགྲོ་མི་འགྲོའི་སྐོར་ལ་སྐད་ཆ་རེ་བྱུང་། སྐད་ཆ་བྱུང་བའི་སྐབས་ཡ་ད་ནི་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་ང་དེ་དུས་འདི་གསུང་གི། ད་ཐུབ་བསྟན་ལགས་མཁྱེན་གྱི་རེད་པ། ད་ལས་འགུལ་འདི་བྱས་ན་བོད་པས་ཐོན་གྱི་མ་རེད། ད་ང་ཚོ་བོད་པའི་གོམས་གཤིས་འབྱོར་ཐོན་བྱས་བཀའ་བློན་ཁྲི་པ་ང་བསྐོས་ང་ཡག་ཤོས་ཡིན་དེ་ཟེར་མཁན་ཡོང་གི་མ་རེད། བྱས་ཙང་དཀའ་ངལ་ཏན་ཏན་འཕྲད་མདོག་ཁ་པོ་རེད། གལ་སྲིད་དཀའ་ངལ་དེ་འདྲ་འཕྲད་པ་བྱས་མི་ཁྱོན་ནས་མ་ཡོང་བ་ཡིན་ན་ངས་དང་པོ་དང་བླངས་བྱས་དགོས་རེད་པ། ངས་དང་བླངས་བྱས་ངའི་མིང་འདི་བླུགས། ཨ་ནི་ཡང་བཀའ་བློན་ཁྲི་པའི་འོས་མི་ནང་མི་རུ་ཨོ་སླེབས་ཡིན་ན་ངས་མར་ཕྱིར་འཐེན་བྱས་དགོས། ང་ཚོ་རྩེད་མོ་འདི་འདྲ་སྐད་ཆ་རུ་འདི་འདྲ་བྱུང་བ་རེད། བྱས་ཙང་ད་འདིའི་སྐབས་ལ་ཡ་ད་ལྟ་ཌོག་ཊར་བློ་བཟང་སེང་གེ་དང་ང་གཉིས་འདིའི་སྐོར་ལ་བཀའ་མོལ་བྱུང་བ་རེད། དེ་ཡིན་དུས་2008་ཀྱི་ཕྱི་ཟླ་9་པའི་ཚེས་པ་2། དམངས་གཙོའི་དུས་ཆེན་ཉིན་ཀ་ཨ་ནི་ངས་འགོ་བཙུགས་རེད། འགོ་བཙུགས། ད་ངས་ད་ཅི་དང་པོ་ཞུས་པ་ནང་བཞིན་ང་རའི་བསམ་བློའི་ནང་ལ་ཡ་ད་རིང་བཀའ་བློན་ཁྲི་པའི་འོས་བསྡུའི་ནང་ལ་ཡ་མི་གསར་པ་དེ་འདྲའི་སླེབས་དགོས་འདུག་ཟེར་བ། བྱས་ཙང་འདི་གསར་པ་དེ་ང་རང་ཚོས་འཚོལ་ན་མ་གཏོགས་ཐོན་ཡོད་མ་རེད་པ། ང་རང་ཚོ་བོད་པའི་གོམས་གཤིས་ད་ག་རེད། དུས་ཚོད་སྔ་ས་ས་ཅིག་མ་སྤྲད་པ་ཡིན་ན། བཀའ་བློན་ཁྲི་པ་བྱེད་འདོད་ཡོད་མཁན་ཅིག་ཡིན་ནའི་ཁོ་གོ་སྐབས་དེ་ཡོད་མ་རེད་པ། བྱས་ཙང་ལོ་གསུམ་ཙམ་སྔོན་ལ་བཙུགས་པ་འདིས་ཕན་ཐོགས་ཅིག་ག་རེ་བྱུང་བ་རེད་ཟེར་ན། དཔེར་ན་ཌོག་ཊར་བློ་བཟང་སེང་གེ་ཡིན་ནའི་འདྲ། ཁོ་ཚོ་མང་པོ་ཅིག་ད་ཅིག་གཞིས་ཆགས་ཁག་དང་ག་ས་ག་ལ་ཕེབས་བྱས་འདིའི་ཐོག་ལ་ཡ་ད་མི་མང་མཉམ་དུ་གྲོས་མོལ་བྱེད་ཡག་གི་གོ་སྐབས་ཅིག་བྱུང་བ་རེད་པ། གལ་སྲིད་འདི་འདྲས་ཅིག་མེད་པ་ཡིན། ང་ཚོས་ལས་འགུལ་རིགས་འདི་བཙུགས་མེད་པ་ཡིན་ན། ཞེ་དྲག་ཁག་པོ་རེད། ད་ནི་ད་སྲིད་སྐྱོང་ཁོ་རང་གིས་གསུང་གི་འདུག་ཕལ་ཆེར་ད་རིང་ང་དེ་སྲིད་སྐྱོང་ཆགས་ཡ་དེ་ལས་འགུལ་འདིའི་རྐྱེན་བྱས་བྱས་ད་དེ་འདྲས་ཆགས་པ་རེད། ད་ཁོ་གནས་སྟངས་རུ་འདི་འདྲ་ཅིག་རེད། འདིའི་ཞོར་ལ་ཡ་དཔེར་ན་ང་རའི་བསམ་བློ་གཅིག་ནང་འདིའི་འཁོར་བྱུང་། དཔེར་ན་ཕྱི་རྒྱལ་ཡོད་པའི་ང་རང་ཚོ་བོད་རིགས་འདིའི་ནང་ནས་ལོ་གཞོན་པ་མང་པོ་ཅིག་དང་། རྒྱ་གར་ནང་དང་རྒྱ་གར་བལ་ཡུལ་ནང་ལ་ཡིན་ནའི་ལོ་གཞོན་པ་མང་ཆེ་ཅིག་འདི་འདྲའི་ཐོག་དོ་སྣང་སྐོར་གལ་བྱེད་ཀྱི་མི་འདུག་དེ་ཆ་ཆེན་རྡ་རམ་ས་ལའི་ནང་གི་མི་འདི་གས་སྐོར་ར་རྒྱག་གི་བསྡད་ཀྱི་ཡོད་རེད། དེ་འདྲས་དེ་ཡིན་དུས་ཙམ་པ་བྱས་ཙང་ལས་འགུལ་འདི་བྱེད་ཐུབ་ན་ཡག་པོ་འདུག་བྱས་ཙང་ད་དེ་ཡ་གཅིག་སློབ་སྦྱོང་གཅིག་ག་རེ་རེད་ཟེར་ན། སོ་སོས་ཀུན་སློང་གཙང་མ་འཁྱེར་བྱས་ལས་ཀ་ཅིག་བྱས་བཞག་དུས། རང་དབང་ལུང་པའི་ནང་བསྡད་དུས་ང་བཀག་ཐུབ་མ་རེད་པ། བྱེད་ཆོག་མ་རེད་ཟེར་མཁན་ཡོད་མ་རེད་པ། ད་མི་འཛུལ་ཞུགས་བྱས་མ་བྱས་མི་སོ་སོའི་ལག་པ་རེད། ཡིན་ནའི་ཁོ་མི་ག་རེ་ཟེར་ཨའི་ཌི་ཡ་དེ་ཅིག་ཡག་པོ་ཅིག་ཡོད་དུས་མི་ཚོས་ཨ་ནི་དེ་འཛུལ་ཞུགས་བྱས། བྱས་ཙང་ཁོ་ལམ་འགྲོ་ཕྱིན་པ་རེད། ཨ་ནི་མི་ག་རེ་ཟེར་རེད། ང་རས་དང་པོ་འདི་ལས་འགུལ་བཙུགས་པའི་སྐབས་ལ་ཡང་ང་ཌོག་ཊར་བློ་བཟང་སེང་གེ་ལགས་ཐོབ་ཡག་དོན་དག་ལ་ངས་བཙུགས་པ་མ་རེད། རེད་པ། སོ་སོའི་སྤུན་ཀྱག་དང་གྲོགས་པོ་སླེབས་ཡག་དོན་དག་ལ་བཙུགས་པ་མ་རེད། ད་བོད་པའི་ནང་ལ་ཡང་བཀའ་བློན་ཁྲི་པ་འོས་པའི་མི་ཅིག་ཡོད་ན་ང་རང་ཚོ་ཚང་མས་འཚོལ་དགོས་ཀྱི་འདུག་ལས་འགུལ་བཙུགས་ཡག་འདི་འདྲ་ཅིག་རེད། ཡིན་ན་ཡང་དེ་དུས་ག་རེ་ཟེར་རེད། གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱེད་ཀྱི་རེད་བསམ་ཡས་ཀྱི་དེ་འདྲའི་དང་པོ་ལས་གཞི་བརྩམས་པའི་ ངས་གཅིག་བྱུང་། ད་གང་ཡིན་ཟེར་ན་ལྡི་ལི་ད་བར་ངས་ལོ་གཞོན་པ་འགའ་ཤས་ཤིག་ཐུག་བྱུང་། ཁོང་ཚོའི་ནང་ལས་ཀྱི་ཞིག་ང་ད་ལྟ་བར་ལྡི་ལི་ད་ལྟ་བོད་ཕྲུག་ཁྱིམ་སྡེའི་ཕ་གི་འདི་བརྗོད་པ། Youth Hostel། Youth Hostel། དེའི་ལས་སྐད་ཆ་བཤད་ག་ཅིག་མང་པོ་ཅིག་འདིའི་ཐོག་དོ་སྣང་བྱེད་ཀྱི་བྱས་ཙང་ཁོ་ཅིག་ག་རེ་ཟེར་རེད། མ་འདྲ་རུ་ཅིག་བཟོ་དུས་ཙམ་པ་གཞོན་པ་ཚོ་ཡང་དེ་དོ་སྣང་སླེབས་འདུག་ཨ། ད་གྲུབ་འབྲས་རེ་མ་སོང་མཐའ་མ་དེར་སྲིད་སྐྱོང་བློ་བཟང་སེང་གེ་ལ་འདུག་ཕེབས་ཐུབ་ཡོད་རེད། བྱས་ཙང་ད་ལོ་གསུམ་སྔོན་གྱི་གྲ་སྒྲིག་བྱས་རྗེས་གང་ལྟར་ད་གྲུབ་འབྲས་རེ་མ་སོང་སྲིད་སྐྱོང་གང་ལྟར་ལོ་གཞོན་པ་ཅིག་སློབ་སྦྱོང་མཐར་འཁྱོལ་བ་ཅིག་དེ་འདྲ་ཞིག་དོན་དུ་འདི་ག་ལ་ཁྲིམས་པ་གི་ག་ཚོད་རྒྱབ་ལྗོངས་ ལ་རེད་ལ་རེད། བྱས་ཙང་ད་དེ་ཐུབ་བསྟན་ལགས་ཀྱི་ལས་འགུལ་རྩོམ་པ་པོ་ཡིན་པའི་ཆ་ནས་དེ་ལ་ག་ལ་ད། How do you feel about that? ང་རང་དགའ་པོ་བྱུང་། དེ་ཕན་ཐོགས་ཅིག་བྱུང་ཤག་ཅིག་ད་བོད་པ་ཡོད་ས་ས་ཆ་ག་ས་ག་ལ་འདིའི་ཐོག་དོ་སྣང་ཅིག་སླེབས་པ་རེད། ཅིག་ཁ་ཅིག་ཡང་ང་དེ་འདྲས་ཟེར་མཁན་འདུག་ཅིག་ཟང་ངེ་ཟིང་ངེ་བཟོ་མཁན་དེ་ཁྱེད་རང་ཡིན་ཟེར་མཁན་དེ་འདྲས་འདུག་ཡིན་ནའི་ག་གེ་མི་འདུག་ག་རེ་ཟེར་དགོས་རེད། སོ་སོའི་ཀུན་སློང་གཙང་མ་འཁྱེར་ཡོད་རེད། བྱས་ཙང་ང་འགྱོད་པ་ག་གེ་མི་འདུག་ད་སྤྱིར་བཏང་ནས་ཡོངས་གྲགས་ཀྱི་ཐོག་ལ་ཚང་མས་ཀྱིས་སྲིད་སྐྱོང་ཡག་པོ་ཞིག་བདམས་ཤག་ཟེར་སྐད་ཆ་ཞིག་འདི་བཤད་ཡོང་གི་ད། བྱས་ཙང་ངས་འདུག་ཟེར་ན་འདི་ཁྲེ་ཌིཊ་ངས་ཐུབ་བསྟན་ལགས་ལ་ཞུ་ཞུ་གི་འདུག་བསམ་ལོ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་ལྟ་ད་དྲི་བ་ཞིག་དེ་ཐུབ་བསྟན་ལགས་ཀྱི་མི་ཚེ་ནང་ལ་མང་པོ་ཅིག་ད་ལྟ་ག་ཚོད་རེད། རྒྱབ་སྐྱོར་ཚོགས་པའི་གི་འདི་འདྲ་ནང་ལ་འདུག་ཕྱག་ལས་གནང་བསྡད་པ་རེད། Tibet Support Group། ད་ལྟ་ག་ཚོད་རེད། དེ་International Tibet Network། ད་སྐབས་དེ་དུས་ནས་International Tibet Support Network ལབ་ཡོད་ར། བྱས་ཙང་དེ་རྩ་མེད་དེ་ཐུབ་བསྟན་ལགས་ཀྱི་ད་ག་ཚོད་རེད། ཐེ་ཇུས་ཡོད་པ་ཞིག་སྐད་ཆ་ཞིག་རེད་ཤག་འདི་གི་ད་དེ་རྩོམ་སྟངས་དེ་ག་འདྲས་རྩོམ་ག་ཚོད་འཛུགས་སྐྲུན་ག་ཚོད་ འགོ་བཙུགས་ཡ། འགོ་བཙུགས་པ་རེད། ཨ་ནི་དེ་འགོ་བཙུགས་ཀྱི་གནད་འགག་དེ་ག་བ་ལ་གཟིགས་ཡིན་ན། ད་གནད་འགག་ད་ག་རེད། ཅིག་འཛམ་བུ་གླིང་ནང་ལ་ཡང་ད་བོད་ནང་ལ་ཟིང་འཁྲུག་ཅིག་བྱུང་། འདིའི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་ཡར་མར་ཆིབས་བསྒྱུར་ཞེ་པོ་ཅིག་གནང་དུས། རྒྱལ་ཁབ་མང་ཆེ་ནང་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡག་འགོ་ཚུགས་སོང་བ། བཙུགས་ཡག་འགོ་ཚུགས་དུས་ཙམ་པ་ས་གནས་སོ་སོ་སོ་ནང་སྙིང་རྗེ་ཕྱི་རྒྱལ་རབས་དེ་ཚོ་ཅིག་འགོ་བཙུགས། ལས་ཀ་བྱེད་སྟངས་དེ་མ་ཤེས་པ་བྱས། དེ་འདྲས་ཅིག་གནད་འགག་ཆགས་བསྡད་དུས་ད་ང་དེ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོ་མང་པོ་ཅིག་ལས་ཀ་བྱས། དེ་ལས་ཀ་བྱེད་མཁན་མང་པོ་ཅིག་ངོ་ཤེས། འདི་བྱེད་དུས་ཙམ་པ་ད་ངས་འདིའི་ག་རེ་ཟེར་དགོས་རེད། འབྲེལ་མཐུད་བྱེད་མཁན་རབས་ཅིག་དགོས་ཀྱི་འདུག་བསམ། ང་རའི་བསམ་བློའི་ནང་མ་གཏོགས་མཚམས་མཚམས་ཡང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་དང་ཚོ་ནི་མི་རང་རྐྱ་འཕེར་གྱི་ཡོད་རེད། ཆུང་བ་འགའ་ཤས་ལ་ཡང་ད་གནས་ཚུལ་འདི་བཏང་རོགས་བྱེད། གཉིས་བཏང་རོགས་བྱེད། གསུམ་བཏང་རོགས་བྱེད་ཟེར་དུས། དཔེར་ན་ང་ཚོ་Canada Tibet Committee སོར་བྱས་ནས་ངས་ད་ཅི་དང་པོ་ཞུས་པ་ནང་བཞིན་རེད། ང་རང་ཉི་མ་ཉིན་གང་ལས་ཀ་འགྲོ་གི་ཡོད་རེད། དགོང་དག་དང་ཨ་ནི་ཅིག་གཟའ་སྤེན་པ་ཉི་མ་རེད་པ་འདི་བྱེད་ཀྱི་ཡོད་རེད། བྱས་ཙང་ཕ་ནས་བཏང་བསྡད་དེ་ཁག་པོ། དུས་ཚོད་དང་དེ་ནས་གང་ཅིའི་ཐོག་ནས་བྱས་ཙང་ངས་འདིའི་སྐབས་ལ་ཡང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་འདིའི་སྐབས་བོན་ཟེར་དེ་ཡིན་པ་ཡོད། འདི་2000་ཐམ་པའི་ནང་ལ་རེད། འདིའི་སྐབས་ལ་ངས་སྐད་ཆ་འདི་གཅིག་བླངས་པ་རེད། འདི་བླངས་དུས་འདིའི་སྐབས་ལ་ད་ང་ཚོའི་གཞུང་ཞབས་གཞུང་ནང་ཕྱག་ལས་གནང་མཁན་འགའ་ཤས་ཀྱིས་ད་འདི་ཡག་པོ་ཞེ་དྲག་འདུག་ཡིན་ནའི་ད་འདི་ང་ཚོ་དྲིལ་བསྒྲགས་ལས་ཁུངས་ནས་དེ་འདྲས་འདི་བྱེད་ཀྱི་ཡིན་ཟེར་བཀའ་གནང་སོང་། བྱས་ཙང་ད་འདི་ངས་ཐང་ཙམ་བྱས་ན། ཐང་ཙམ་བྱས་པ་རེད། འདིའི་རྗེས་ལ་ཡང་དྲིལ་བསྒྲགས་ལས་ཁུངས་གཅིག་བསྐོས་གནང་ཤག་བསྐོས་གནང་བ་དེ་ཨ་ནི་དེ་ལས་བྱེད་ཅིག་བསྐོ་བཞག་གནང་ཤག་འདི་ཡང་ཚགས་ཚུད་པ་འདི་འདྲ་གང་ཡང་བྱུང་མ་སོང་། བོད་དོན་རྒྱབ་སྐྱོར་ཚོགས་པ་མང་པོས་ཡང་སྐད་རྒྱག་མཁན་རེད་འདི་འདྲ་འདུག་ཅིག་ ལས་བྱེད་གནད་ཡོད་ཅིག་རྡ་རམ་ས་ལ་ནས་ཅིག་ག་རེ་ཟེར་མིང་རུ་ཏིག་བརྗོད་པ་དེ་འདྲ་བྱུང་མི་འདུག་ཟེར་བྱས། འདི་ཡིན་དུས་ཙམ་པ་ཨ་ནི་ད་ང་རས་འདི་སྐབས་དེ་ད་བསམ་བློ་བཏང་2003་ལ་ཡ་ཕལ་ཆེར་འབར་ལིན་ཡིན་པ་ཡོད་ཚོགས་འདུ་དེ། འདིའི་སྐབས་ལ་ཨ་ནི་ངས་ཟླ་བ་8་ཙམ་ཅིག་སྔོན་ལ་ཡ། འཛམ་བུ་གླིང་ནང་གི་གླིང་ཕྲན་མང་པོའི་ནང་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་ཀ་བྱེད་མཁན་གནད་ཡོད་མི་སྣ་16་ཙམ་ཅིག་བདམས་པ་རེད། བདམས་བྱས་ད་ང་ཚོ་ད་རིང་འབར་ལིན་འགྲོ་བའི་སྐབས་ཡ་ད་ཅིག་ག་རེ་ཟེར་དགོས་རེད། འབྲེལ་མཐུད་བྱེད་མཁན་ཚོགས་པ་འདི་འདྲས་ཤིག་བཙུགས་ཐུབ་ན་ཡག་པོ་འདུག་ད་འདི་Umbrella Organization ཅིག་འདི་བྱས་བྱས་ང་ཚོས་སྐད་ཆ་བྱས་བྱས་ཨ་ནི་དེ་དུས་ཚོགས་འདུ་འདིའི་སྐབས་ལ་ཡ་ང་ཚོས་ད་ཚོགས་འདུ་འདིའི་ནང་སྐད་ཆ་དེ་བསླངས་པ་རེད། ད་འདི་བཙུགས་དགོས་ཀྱི་འདུག་འདི་བཙུགས་དགོས་ཀྱི་འདུག་བྱས་བྱས་ཨ་ནི་དེ་རྒྱབ་སྐྱོར་བྱེད་དུས་ཙམ་པ་ད་དཔེ་སྤྱི་མོས་རེད། ཚང་མས་དང་པོ་རྒྱབ་སྐྱོར་གནང་མཁན་དེ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། འདིའི་རྗེས་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་ད་ལྟ་Germany Parliament གི་Friedrich Naumann Foundation ཟེར་ནས་འདིའི་ཚོགས་གཙོ་དེ་བྱས་པ་རེད། ཚང་མས་སྤྱི་མོས་རེད། བྱས་ཙང་ད་འདི་ད་ད་ག་རེད་ཅིག་ག་རེ་ཟེར་སོ་སོའི་སེམས་པའི་ནང་མ་བཟོད་པ་བྱས། ངས་ག་དུས་ནས་རྡ་རམ་ས་ལའི་ཕྱག་ལས་ཚང་མ་གནང་ཐུབ་མ་རེད་ཟེར་བ། རྡ་རམ་ས་ལའི་གནང་དགོས་ཀྱི་འདུག་བསམ་བསམ་སོ་སོའི་བསམ་བློའི་ནང་འཆར་བྱས། སོ་སོས་བྱེད་ཐུབ་ཡག་ཅིག་ཡིན་ན་སོ་སོས་བྱས་བཞག་ན། དོན་དག་ཏུ་འགྲུབ་འགྲོ་གི་འདུག་བྱས་ཙང་འདི་དཔེར་ན་ད་ལྟ་དཔེར་ན་International Tibet Network ཟེར་གྱི་ད་ཡོད་རེད། ད་ལྟ་ད་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་འོག་ལ་ཡ་ལས་ཀ་བྱས་ཀྱི་བསྡད་ཡོད་རེད། ད་དང་པོའི་དམིགས་ཡུལ་ད་ག་རེ་ཅིག་དོན་དག་དེ་འགྲུབ་རེད། དེ་ཅིག་ལོ་རྒྱུས་འདི་འདྲ་ཅིག་རེད། 2009་ཕྱི་ཟླ་8་པ་ནང་ལ་དབྱིན་ཇི་ལུང་པར་ཕེབས་པ་རེད། ཨ་ནི་སྐུ་མདུན་གྱི་སྐུ་ཚབ་ཏུ་འགན་དེ་བཞེས་པ་རེད། སྐབས་དེ་དུས་ཐུབ་བསྟན་ལགས་ཀྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ངས་སྐུ་མདུན་སྐུ་ཚབ་ཀྱི་མཚན་ཐོག་ནས་ཨ་ནི་ཁྱད་པར་ཞིག་བཟོ་གི་ཡིན། ལས་དོན་གྱི་ཐོག་ནས་ཁྱད་པར་ཞིག་བཟོ་གི་ཡིན། བྱས་ཙང་ད་དེ་གསུངས་དུས་ཙམ་ད་ལོ་5་འགྲོ་རེད། ཁྱད་པར་ག་རེ་བཟོས་ཡོད་ན་དེ་ང་ཚོ་ཤེས་འདོད་ཡོད། བྱས་ཙང་ད་ད་ལྟ་སྐུ་ཚབ་དོན་གཅོད་ནང་ལ་ཕྱག་ལས་གནང་མཁན་མི་སྣ་ག་ཚོད་ཡོད་ན་དང་པོ་དེ་ལ་ཨ་ནི། ད་ལྟ་སྐུ་ཚབ་དོན་གཅོད་ནང་ལ་ཐེབས་རྩ་བཅས་ཡོད་རེད། Tibet House Trust། ཨ་ནི་འདི་གི་ལས་ཀ་ར་མ་སོང་ན་ག་རེ་བྱེད་ཀྱི་ཡོད་ན། ཨ་ནི་སྐུ་ཚབ་དོན་གཅོད་འདི་སྐུ་མདུན་གྱི་ག་སོགས་རེད་ཆིབས་བསྒྱུར་གཅིག་པོ་གོ་སྒྲིག་བྱས་རེད་དམ། ཡང་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ག་སོགས་རེད་ཆབ་སྲིད་རེད་དེ་ག་ནང་བཞིན་ཤེས་ཡོན་རེད་ཡང་རིག་གཞུང་རེད་ཡང་དེ་འདྲས་ཀྱི་སྐུ་ཚབ་མཚོན་གྱི་ཡོད་རེད་ད། ཕལ་ཆེར་ཐུབ་བསྟན་ལགས་ཀྱི་གསོལ་ཕོགས་འདྲ་བོ་དེ་ནི་ཕལ་ཆེར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་འདི་དང་སྤྱི་བཏང་ནས་དོན་གཅོད་འདུག་སྟེ་དོན་གཅོད་ནང་ལ་ཡ་མཛད་འཕྲིན་མང་པོ་ཅིག་ཡོད་བསྡད་པ་ཞིག་དེ་འདྲས་ཅིག་མཐོང་ཡོང་གི་འདུག་བྱས་ཙང་ཡང་ང་ཚོ་མི་མང་ནང་ལ་འགའ་རེ་མ་ཤེས་པའི་རྐྱེན་གྱིས་དཔེ་ཆ་ནས་ཉེ་བའི་ཆར་ལ་བོད་རིགས་ཅིག་ག་རེ་ཟེར་འདུག་ཟེར་ན་ད་ལྟ་ཐུབ་བསྟན་ལགས་དེ་གིས་ད་ལྟ་དོན་གཅོད་ཀྱི་ཁྱབ་ཁོངས་ནས་Mix Parentage གི་ཚོགས་འདུ་ཞིག་བསྐོང་གནང་བ་རེད། བྱས་ཙང་གཅིག་གིས་དེ་འདྲའི་Mix Parentage གི་ཚོགས་འདུ་དགོས་ཡ་ཡོད་མ་རེད། དེ་resources དེ་waste རེད། དེ་འདྲས་ཟེར་མཁན་འདུག་བྱས་ཙང་ད་དེ་འདྲས་ལ་ཡང་ཐུབ་བསྟན་ལགས་ཀྱིས་ག་ཚོད་རེད་དོན་གཅོད་ཀྱི་མཚན་ཐོག་ནས་ཡང་དེ་འདྲའི་ལན་འདྲ་བོ་ཞིག་སྐྱོན་ཡོད་ན་ཟེར་བ་ཞིག་འོང་དེ་འདྲའི་དྲི་བ་དེ་འདི་རེད་ཞིག་ཡིན་ལ། ལྷ་ཁང་འདི་རེད། མི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དོན་གཅོད། ཨ་ནི་བོད་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་གཉིས་ཆ་གཅིག་ལྕོགས་རུ་ཆགས་པ་རེད། དོན་གཅོད་མང་ཆེ་ཅིག་ལ་འགན་གཅིག་མི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དེ་འདྲའི་སྐབས་ལ་ཡང་ཆིབས་བསྒྱུར་སྐོར་ལ་གོ་སྒྲིག་བྱས་ཏེ་ད་གལ་ཆེན་པོ་ཅིག་རེད། འདིའི་ཞོར་ལ་ཡང་ད་རྒྱལ་ཁབ་སོ་སོའི་ནང་ལ་ཡང་བོད་ཀྱི་རྩ་དོན་འདི་གང་ཐུབ་ཐུབ་དེ་ཡང་རྒྱབ་སྐྱོར་རག་ཡག་ལ་ཡང་དེ་འགན་ཅིག་སླེབས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་ཅིག་ག་རེ་ཟེར་དགོས་རེད། ང་དང་པོ་དེ་བཏང་གནང་དུས། རྡ་རམ་ས་ལའི་དགོངས་པ་བཞེས་ཡ་ལས་ཅིག་ཁོ་ཅིག་བཏང་ཡིན་ན་ཅིག་ཕན་ཐོགས་ར་ཅིག་མེད་རོགས་བྱས་ཅིག་བཏང་གནང་ཡོད་རེད་པ། ངས་གས་འདི་ཅིག་ཁས་ལེན་རུ་བྱས་ཅིག་བསྡད་ཡོང་དུས་ཙམ་པ་ད་ག་ལོ་5་དུས་ཚོད་བསྐྱལ་ཡ་དོན་དག་སླེབས་ཡོད་མ་རེད། ཅིག་ད་ཕན་ཐོགས་རུ་བྱུང་ན་བསམ་ཅིག་སླེབས་ཡོད། འདི་ཡིན་དུས་ང་རང་བསྡད་ཡོང་དུས་རང་ནས་ཅིག་ལས་ཀ་བྱེད་ཡག་གི་ཅིག་བྱེད་དགོས་བསམ་བསམ་བྱས་ཅིག་སླེབས་ཡོད་རེད། བྱས་ཙང་དེ་སླེབས་པའི་སྐབས་ལ་ཡ། སྔས་མ་ང་ཁེ་ན་ཌ་བསྡད་པ་དང་ལོན་ཌོན་སླེབས་ནས་ལས་ཀ་བྱས་པ་དེ་ཁྱད་པར་དེ་གནམ་ས་རུ་འགྱུར་གྱི་འདུག་རྒྱལ་བ་རིན་པོ་ཆེའི་མཚན་འདི་ཡོད་པ་བྱས། སྐུ་ཚབ་ཡིན་ཟེར་བྱས་ལས་ཀ་བྱེད་གར་འགྲོ་དུས་ཞེ་དྲག་ལས་སླ་འདུག་ངས་ད་ལྟ་མི་ཚོས་ཟེར་གྱི་ཡོད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་ཟེར་དུས་ཙམ་སྒོ་མང་ཆེ་ཕྱེ་འགྲོ་གི་འདུག་རང་བཞིན་གྱིས། འདི་བྱེད་དུས་ལས་ཀ་བྱས་བསྡད་འདུག་ཨ། དེ་ཡིན་དུས་ཙམ་པ་ད་དོན་གཅོད་ལ་ཡ་ཁེ་བཟང་ཅིག་ག་རེ་འདུག་ཟེར་ན། དཔེར་ན་ད་རྡ་རམ་ས་ལ་ཕལ་ཆེར་སྲིད་སྐྱོང་དང་བཀའ་བློན་ཚོ་ལས་ཕལ་ཆེར་ངའི་བསམ་པ་ ད་བཤད་ན་གཅིག་བྱས་ན་ཧམ་པ་ཆེན་པོ་རུ་འགྲོ་གི་འདུག་མ་གཏོགས་གོ་སྐབས་འདི་ཡོད་མ་རེད་བསམ་གི་འདུག་ང་ཚོ་ས་ཆ་ད་གའི་ནང་བསྡད་དུས། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་ཡ་བོད་དོན་ལ་ཕན་པའི་ལས་ཀ་ག་རེ་བྱེད་ཡ་འདུག་ང་ཚོས་ཤེས་ཀྱི་རེད་པ། ས་ཆ་ད་གའི་ནང་བསྡད་དུས་དཔེར་ན་སྲིད་སྐྱོང་ཡིན་ན་འཛམ་བུ་གླིང་གཟིགས་དགོས་རེད་པ། དེ་ཡིན་དུས་ཙམ་དོན་གཅོད་རང་གི་གོ་སྐབས་འཚོལ་བྱས་ཅིག་རྒྱལ་བ་རིན་པོ་ཆེའི་ཆིབས་བསྒྱུར་རུབ་འདི་འདྲས་ག་དུས་ཡིན་ནའི་མི་གཞན་དག་གིས་གདན་ཞུ་འབུལ་བའི་འདི་ཙམ་མིན་པ། ང་རང་ཚོའི་ངོས་ནས་ག་རེ་བྱས་འདུག་རེད་པ། བྱས་ཙང་དཔེར་ན་2012ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཨིང་ལན་ལ་ཡ་ད་UKནང་ཉི་མ་10་11ཆིབས་བསྒྱུར་གནང་བ་རེད། འདི་ང་རང་ཚོ་དོན་གཅོད་རང་ནས་གོ་སྒྲིག་བྱས་བཞག་ཟེར་བ། གང་ཡིན་ཟེར་ན་ད་ཅིག་རྡོག་རྡོག་རབ་ཅིག་བཤད་པ་ཡིན་ན། ངས་ཡང་མང་པོ་ཅིག་འདི་མཐོང་གི་འདུག་ཅིག་ཕྱི་རྒྱལ་ནང་ལ་ཡང་མི་བོད་པ་ཤ་ཚ་ཡོད་མཁན་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་དེ། མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཡོད་དུས། ཁོ་རང་ཚོ་སོ་སོའི་ཁེ་ཕན་གྱི་དོན་དག་ལ་ཡང་གདན་འདྲེན་ཞུ་མཁན་མང་པོ་ཡོང་གི་འདུག་བ། དེ་ང་རས་འདུག་བསམ་བཏང་དུས་ད་རྒྱལ་བ་རིན་པོ་ཆེ་ཞེ་ས་མ་ཞུས་བྱས་བེད་སྤྱོད་བཏང་དགོས་ཀྱི་ཡོད་ན་བེད་སྤྱོད་བཏང་མཁན་དེ་བོད་པས་བཏང་དགོས་ཀྱི་འདུག་བ། རེད་པ། གཞན་ང་རང་ཚོ་སྡུག་གྱོང་རེད། སོ་སོས་བྱེད་མ་ཐུབ་ན། བྱས་ཙང་འདི་ཡིན་དུས་ཙམ་པ་ངས་སྐུ་མདུན་ལ་ཐེངས་གཅིག་སྙན་སེང་ཞུ་རྒྱུ་བྱུང་། ཅིག་ངས་མང་པོ་ཅིག་ག་མཚམས་མཚམས་འདི་འདྲ་ཡོང་གི་འདུག་ངས་ང་ཐུག་ག་ཡོང་མཁན་མི་མང་པོ་ཅིག་ཁོ་ཚོ་རྒྱལ་བ་རིན་པོ་ཆེ་དགོས་པ་བྱས། བོད་མི་དགོས་ཅིག་དེ་འདྲས། འདི་ང་ཚོས་གསལ་པོ་ཤེས་ན་ཡག་པོ་འདུག་ཨ་ནི་སོ་སོའི་ངོས་ནས་ཐབས་ཤེས་ག་རེ་བྱས་འདུག་དེ་འདྲས་རེད་པ། ད་ད་ལྟ་བར་དུ་ངས་ལོ་ལྔ་འདས་པའི་རིང་ག་ཐབས་ཤེས་རུ་འདི་འདྲས་བྱས་པ་རེད། བྱས་ཙང་ད་ཅི་ཁྱེད་རང་གསུང་ཡ་འདི་རེད། དཔེར་ན་Mixed Parentageགི་འདི་ལས་འགུལ་རུ་འདི། ང་རས་འདུག་བྱེད་ཡ་དེ། ང་དེ་འདྲ་བློ་ཁོག་ཅིག་ཡོད་རེད། བློ་ཁོག་དེ་ག་རེ་རེད་ཟེར་ན། ཀུན་སློང་གཙང་མ་ཞིག་འཁྱེར་བྱས་ལས་ཀ་བྱས་པ་ཡིན་ན། You have no other interest, side agendas, རེད་པ། You're very sincere. འདི་ཡིན་དུས་ཙམ་པ་བྱེད་ཐུབ་ཀྱི་འདུག་གང་ཡིན་ཟེར་ན། ཅིག་དངོས་གནས་རྩད་གཅོད་བྱས་པ་ཡིན་ན། ང་རའི་interestམེད་པ་དེ་ཤེས་ཀྱི་རེད་པ། བྱས་ཙང་འདི་ཡིན་དུས་ངས་བོད་པ་ད་མི་ད་མང་རུ་མང་རུ་མ་གཏོགས་ཉུང་རུ་མ་པ། ལགས། བོད་པ་དང་ཕྱི་རྒྱལ་ཆང་ས་བརྒྱབ་བྱས་དེ་དེ་ཚོའི་སྤུ་གུ་དེ་གས་ད་ལྟ་རང་ནས་ང་ཚོས་བདག་པོ་བརྒྱབ་མ་ཐུབ་ན་ཁོ་ཚོའི་སྤུ་གུ་དེ་གས་བརླག་ཚར། བྱས་ཙང་ཕུགས་རྒྱང་རིང་པོ་ཅིག་ནས་ང་ཚོ་བོད་དོན་བསམ་བློ་བཏང་པ་ཡིན་ན་དེ་ཚོ་ཚུར་བཀུག་ཐུབ་ན་ང་རང་ཚོ་ཁེ་བཟང་ཡོད་རེད་པ། དེ་ཚོ་འདུག་བཞག་ཡ་བཞག་པ་ཡིན་ན་གྱོང་དེ་ང་རང་ཚོ་རག་གི་རེད་མ་གཏོགས་ཁོ་རང་ཚོ་རག་ཡ་གང་ཡང་ཡོད་མ་རེད། བྱས་ཙང་བསམ་བློ་འདི་འཁྱེར་བྱས་ལས་འགུལ་འདི་གཅིག་བརྩམས་པ་རེད། དེ་ནས་ད་ལྟ་སྤྱིར་བཏང་ང་རའི་གཤིས་ཀ་དང་མ་སོང་ན་དུས་རྒྱུན་ནས་ལས་ཀ་བྱེད་དུས་རང་ནས་ད་རེད། ང་ལས་ཁུངས་ནང་བསྡད་བྱས་ཅིག་ལས་ཀ་བྱས་བྱས་ཤོག་གུ་ཡར་མར་འདི་བྱས་འདི་ང་འདི་མེད། དབྱིངས། ག་དུས་ནས་ཕྱི་ལོགས་ལ་ཕར་ཕྱིན་བྱས་རེད་པ། ཅིག་ག་རེ་ཟེར་དགོས་རེད། འགྱུར་བ་རེ་བཏང་དགོས་ཀྱི་ཡོད་ན་ཕྱི་ལོགས་ལ་ཐོན་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་ལས་ཁུངས་ནང་འཛུལ་བསྡད་བྱས་ད་འགྱུར་བ་ཅིག་སྒུག་བསྡད་ན་འགྱུར་བ་ཡོང་མ་རེད་པ། འགྱུར་བ་སོ་སོས་བཏང་ག་འགྲོ་རེད་པ། བྱས་ཙང་དེ་འདྲས་བྱེད་དུས་བསམ་བློ་གསར་པ་ཡང་སེ་སླེབས་ཡོང་གི་རེད་པ། དེ་བྱེད་དུས་ད་ངས་ད་ཅི་ལབ་ནང་བཞིན་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་དུས་ཙམ་པ་ལས་ཀ་མང་པོ་བྱེད་བདེ་པོ་ཞེ་པོ་ཞིག་འདུག་ག་པར་འབྲེལ་བ་བྱས་བྱས་ཁ་པར་རེ་བཏང་པ་ཡིན་ནའི་སྒོ་ཕྱེ་ཡོང་འདུག་མི་དེ་གས་ཐུག་ཐུབ་འདུག་དེ་བྱེད་དུས་ཙམ་པ་གས་མིས་ག་རེ་བཤད་ནའི་འདྲ་མ་བཤད་ནའི་འདྲ་སོ་སོའི་ཅིག་བསམ་བློའི་ནང་ལ་ཡང་ཅིག་ཀུན་སློང་གཙང་མ་འཁྱེར་དུས་སོ་སོ་གས་གནོང་ས་གས་མི་འདུག་འགྲིག་འགྲོ་གི་རེད། ག་པར་ཕེབས་པ་ནས་ད་མཛད་འཕྲིན་འདྲ་བོ་དེ་ཆེ་ཤོས་འདྲ་བོ་དེ་ད་བོད་པའི་ག་རེ་ཟེར་དགོས་རེད། བོད་པའི་ནང་ཆོས་དེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ethics and moral values དེ་འདྲའི་ཐོག་ལ་ཤུགས་རྐྱེན་གནང་གི་ཡོད་རེད། ཨ་ནི་གཞོན་སྐྱེས་མཉམ་དུ་ལ་ཐུག་འཕྲད་དང་ཨ་ནི་ཆོས་ལུགས་རིས་མེད་ཀྱི་ཐོག་དེ་འདྲའི་གི་ཐོག་ལ་ག་རེ་ཟེར་དགོས་རེད། མཉམ་ཞུགས་གནང་ཡས་དང་ད་རབ་དང་རིམ་པ་མང་པོ་ཞིག་གནང་གི་ཡོད་རེད་བ། ཨ་ནི་སྐབས་རེ་ཡང་ག་རེ་ཟེར་གྲོས་ཚོགས་ཀྱི་འཐུས་མི་དང་སྲིད་བློན་དང་མཇལ་འཕྲད་གནང་ཡས་དེ་འདྲ་བྱས་ཡོང་གི་འདུག་བ་ལ། ལགས་རེད། ཡིན་ན་2012ལོ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་དབྱིན་ཇི་ལུང་པ་ལ་ཕེབས་པའི་སྐབས་སུ། སྔར་དང་མ་འདྲ་བའི་ངས་འདུག་སེ་བལྟས་པ་ན་སྔར་དང་མ་འདྲ་བའི་ད་ལྟ་ཐུབ་བསྟན་ལགས་ཀྱིས་དེ་དུས་ད་ག་རེ་ཟེར་ཆིབས་བསྒྱུར་དེ་གོ་སྒྲིག་གནང་མཁན་གཙོ་བོ་ཆགས་བསྡད་ཡོད་རེད། དེ་དུས་ག་རེ་ཅིག་དོ་སྣང་བྱུང་ཟེར་ན་གྲོས་ཚོགས་ནང་ལ་ཡ་སྤྱིར་བཏང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་All Party Parliamentary Group on Tibet ལབ་ཡ་ཅིག་ཡོད་རེད། ཨ་ནི་ད་ལན་འདི་མཉམ་དུ་ལ་མཉམ་ཞུགས་མ་གནང་བ་ག་རེ་ཟེར་དགོས་རེད། ད་འདུག་སེ་དེ་མཉམ་ཞུགས་མ་གནང་བ་བྱས་དེ་ལས་All Party Parliamentary Group on Food and Security ལབ་ཡ་ཅིག་ཁོང་ཚོ་མཉམ་དུ་ལ་ག་རེ་ཟེར་དགོས་རེད། ཕྱག་ལས་གནང་བྱས་གང་ལྟར་གྲོས་ཚོགས་འཐུས་མི་300ལྷག་ཅིག་ངས་ནོར་མེད་ན་300ལྷག་ཕལ་ཆེར་ད་ལྟ་བར་དུ་མང་ཤོས་འདྲ་བོ་ཞིག་སྐུ་མདུན་གྱི་མཛད་འཆར་ནང་ལ་ག་རེ་ཟེར་དགོས་རེད། དེ་འདྲའི་མཉམ་ཞུགས་གནང་ཡོད་པའི་སྐད་ཆ་ཞིག་འདུག་ བྱས་ཙང་དེ་དེ་འདྲའི་གནང་དགོས་དོན་དག་ག་རེ་ཡིན་ན། རྒྱུ་མཚན་ག་རེ་ཡིན་ན། ད་ད་ག་རེད། འདི་ངས་ད་ཅི་དང་པོ་ཞུས་དེ་རེད། མ་འདྲ་ཞིག་བྱེད་དགོས་ཀྱི་འདུག་ཟེར་དུས་བསམ་བློ་བཏང་དགོས་པ། ང་རའི་བསམ་བློ་ད་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི། ཆིབས་བསྒྱུར་གནང་བའི་སྐབས་ལ་ཡང་ང་རང་ཚོས་གོ་སྒྲིག་རུ་བྱས་བྱས་ཅིག་ཁེ་བཟང་རབ་ཏུ་མ་སོང་ལེན་མ་ཐུབ་ན། འདུག་བལྟས་དུས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས། གྲོས་ཚོགས་འཐུས་མི་བྱས་པ་ཡིན་ནའི་འདྲ། ཕྱི་རྒྱལ་མི་སྣ་ཁག་མང་པོ་ཅིག་དུས་རྒྱུན་ནས་ང་ཚོ་བོད་པ་རྒྱབ་སྐྱོར་ཡོད་མཁན། བོད་པ་མཉམ་དུ་འབྲེལ་བ་ཡོད་མཁན་དེ་གས་མཇལ་གནང་གི་ཡོད་རེད་པ། མི་ཡག་པོ་ཞེ་དྲག་རེད། རེད་དེ་འདི་ད་ལྟ་ང་ཚོའི་བོད་སྐད་ནང་འདི་ཟེར་དུས་སངས་རྒྱས་ལ་ཀ་ཁ་བསླབ་པ་ནང་བཞིན་རེད། ཨིན་ཇིའི་ནང་preaching to the converted རེད་པ། ད་ང་རའི་རེ་བ་དེ་མི་གསར་པ་བཀུག་བོད་དོན་ཐོག་རེད་པ། ཨིང་ལན་ནང་ལ་དཔེར་ན། གྲོས་ཚོགས་ནང་ཆ་བཞག་650་ཡོད་རེད། གྲོས་ཚོགས་འཐུས་མི་རེད་པ། འདི་ཡིན་དུས་ཙམ་པ་གྲོས་ཚོགས་འཐུས་མི་དེ་གས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཡག་ལ་ཡང་ང་ཚོ་ཐབས་ཤེས་ག་རེ་འདུག་བསམ་བཏང་དགོས་པ། ད་ཨིང་ལན་གྱི་གྲོས་ཚོགས་ནང་གི་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་མཁན་ཚོགས་པ་དང་All Party Parliamentary Group for Tibet གིས་གདན་ཞུ་རུ་བཏང་བ་ཡིན་ན། པར་ལི་མེན་ཊེ་རི་ཡན་མང་པོ་ཅིག་འགྲོ་འདོད་ཡོད་ནའི་ཐེ་ཚོམ་སླེབས་ཡ་གཅིག་ཡོད་རེད། ཊི་བེཊ་གི་དེ་ཡིན་དུས། བྱས་ཙང་ང་རའི་བསམ་བློ་ད་All Party Parliamentary Group for Food and Security ད་འདི་ཐི་མེ་ཊིག་ཚང་མ་དེ་ཡོད་དུས་རྒྱལ་ཁབ་ཀྱི་ཤེས་དགོས་མ་པ། དེ་འདྲས་གཅིག་བཏང་པ་ཡིན་ན། གྲོས་ཚོགས་འཐུས་མི་མང་ཡོང་གི་རེད། བྱས་ཙང་གྲོས་ཚོགས་འཐུས་མི་མང་པོ་གཅིག་གིས་རྒྱལ་བ་རིན་པོ་ཆེ་མཇལ། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ག་ཁོང་ཚོས་གཅིག་ཉན་ཐུབ་པ་ཡིན་ན། དེའི་ནང་ནས་འགའ་ཤས་ཀྱིས་ཤུགས་ཀྱིས་བོད་དོན་ཐོག་ལ་ཡང་དོ་སྣང་ཅིག་སླེབས་ཀྱི་རེད་བསམ། བསམ་བློ་འདི་འཁྱེར་བྱས་འདི་བྱས་བྱས་ན་ལམ་འགྲོ་ཕྱིན་ཡག་པོ་བྱུང་བ། འདིའི་སྐབས་ལ་ཡང་All Party Parliamentary Group for Food and Security ངས་ཁོང་ཚོ་འདི་ལབ་ཡིན། ད་ཨིང་ལན་ནང་ལ་ཡོད་པའི་གཞུང་ཚབ་Diplomatic Corps ཡོད་རེད་པ། དེ་གས་དེ་ད་འཛམ་བུ་གླིང་ནང་ལོན་ཌོན་ལ་ཡོད་པ་དེ་གས་གནད་འགག་ཡོད་པ་ཅིག་མ་གཏོགས་རྒྱལ་ཁབ་མང་ཆེ་བཏང་མ་རེད་པ། དེ་ཚོའི་ཐོག་ལ་བཏང་བྱས་དེ་དུས་40ཞེ་གྲངས་ཅིག་སླེབས་བསྡད་རེད་ཁོང་ཚོའི། བྱས་ཙང་ད་དེ་ཚོ་ངས་ད་ཅི་དང་པོ་ཞུས་པ་ནང་བཞིན་རེད། དོན་གཅོད་ཀྱིས་ག་རེ་བྱེད་ཡག་དང་། ཐོས་པ་ག་རེ་བྱེད་ཡག་དང་རེད་པ། དུས་རྒྱུན་དང་མ་འདྲ་བ་ཅིག་དེ་འདྲས་ཅིག་བསམ་བློ་འཁྱེར་བྱས་འདི་བྱས་པ་རེད། ད་སྤྱི་ཟླ་ཟླ་བ་གཞུག་མ་ད་ལ་ཐུབ་བསྟན་ལགས་ད་དོན་གཅོད་ནས་འཁྱུར་འགྲོ་གི་ཡོད་རེད། བྱས་ཙང་ད་འཁྱུར་ཚར་དུས་ཙམ་ནས་འཆར་གཞི་ཡོད་ཀྱི་རེད་བསམ་གྱི་འདུག་ངས་གོ་ཐོས་ཅིག་ལ་ད་ལ་ཐུབ་བསྟན་ལགས་གཞིས་ཆགས་ནང་ལ་ཡ་ག་ཚོད་རེད་unemployment ལབ་ར། ཅི་ད་གཞོན་སྐྱེས་ཚོ་ལ་ལས་ཀ་འཛུགས་སྐྲུན་བྱེད་ཡས་ཀྱི་དེ་འདྲའི་འཆར་གཞི་ཞིག་ཡོད་རེད་ལབ་འདུག་དེ་ཡི་ཐེམ་པ་ག་ཚོད་ཞིག་མེད་ཅེས་བཀའ་འདྲི་ཞུ་ཡས་ཡིན། ཨ་ནི་གལ་སྲིད་དེའི་ལས་བྱ་དེ་ག་རེ་རེད། ཨ་ནི་ལས་གཞི་ཅིག་སྤེལ་བ་ལ་ཕྱག་དངུལ་ཅིག་དགོས་ཀྱི་ཡོད་རེད་བསམ་གི། བྱས་ཙང་ཕྱག་དངུལ་དེ་ག་ནས་ཡོང་གི་ཡོད་རེད། དེ་བཀའ་འདྲི་ཞུ་ཡས། ད་འདི་དེ་རེད། 2006ནང་ལ་ཡ། ད་ལྟ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་ལྷན་རྒྱས་དང་བཀའ་མོལ་བྱུང་། དེའི་སྐབས་ཡ་བཀའ་བློན་ཁྲི་པས་ད་གཞིས་ཆགས་ནང་གཅིག་འགྲོ་ཐུབ་ན་ཡག་པོ་འདུག་ད་གཞིས་ཆགས་ནང་ལ་དཀའ་ངལ་གཅིག་ག་རེ་འདུག་ཟེར་ན། ད་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་གཞིས་ཆགས་བཞག་བྱས་ཐོན་མཁན་དང་། ཨ་ནི་ལོ་རྒན་འཁོགས་ད་ག་ལེ་ག་ལེ་གྲོངས་པ་འདི་བྱེད་དུས། གཅིག་བྱེད་དུས་གཞིས་ཆགས་གཏོང་ཡག་གི་ཉེན་ཁ་ཞིག་འདུག་ད་དེའི་ཐབས་ཤེས་རུ་ག་རེ་ཡོད་དང་གཅིག་འགྲོ་ཐུབ་ན་ཡག་པོ་འདུག་ཅེས་བྱས་ནས། འདི་སྐབས་ངས་གཞིས་ཆགས་ཆེ་ཁག་ཚང་མ་སྐོར་ར་བརྒྱབ་པ་རེད། འདི་བརྒྱབ་དུས་ང་རས་མཐོང་ཡག་ལས་ད་ག་བྱུང་ཅིག་ག་རེ་ཟེར་དགོས་རེད། ད་དངོས་གནས་གཞིས་ཆགས་ནང་ལ་ཡ་ཅིག་བསམ་བློ་གསར་པ་རུ་འཁྱེར་བྱས་གཞིས་ཆགས་ནང་གཞོན་སྐྱེས་ཚོ་ཅིག་ལས་ཀ་བྱས། ལས་ཀ་དེ་གླ་ཆ་ཡག་པོ་ཡོད་པ་ཅིག་དེ་འདྲས་ཅིག་ང་ཚོས་མགྱོགས་པོ་ཅིག་འདི་བྱེད་མ་ཐུབ་པ་ཡིན་ན། དངོས་གནས་འདི་ཉེན་ཁ་ཆེན་པོ་ཞེ་པོ་ཞིག་མཐོང་བྱས། ཨ་ནི་འདིའི་སྐབས་ལ་ང་ཚོས་ཡར་མར་གོ་སྒྲིག་རུ་བྱས་བྱས་ཁེ་ན་ཌ་ལ་ཡར་དཔལ་འབྱོར་འདུ་འགོད་བྱས་པ་རེད། དཔལ་འབྱོར་འདུ་འགོད་བྱས་བྱས་ད་ད་ལྟ་དངུལ་ཡོད་པ་དེ་ཌོ་ལར་300,000རེད་པ། 300,000། 300,000། དེ་འདྲས་ཅིག་བྱུང་བ་རེད། ད་བྱས་ཙང་འདིའི་སྐབས་ལ་ཡ་ངས་ལས་ཀ་དེ་འགོ་བཙུགས་ཡ་རེད། ཅིག་བྱེད་དགོས་བྱེད་དགོས་བསམ། ད་ང་རའི་བསམ་བློའི་ནང་འདི་རེད། གཞིས་ཆགས་ནང་ལ་ཡ་ད་ལྟ་དཔེར་ན་ལོ་གཞོན་པ་ཅིག་རེད་པ། གཞིས་ཆགས་ནང་ལ་བསྡད། སྤུ་གུ་ད་གའི་ནང་འཚར་ལོངས་བྱས། ཨ་ནི་ཕ་མ་རྒན་འཁོགས་ལ་ལྟ་རྟོག་བྱེད་མཁན་བྱེད་འདོད་ཡོད་མཁན་ཅིག་ཡོད་པ་ཡིན་ནའི་ད་ལྟ་འདེམས་ཀ་གང་ཡང་མི་འདུག་གཞིས་ཆགས་ནང་ལ་དམིགས་བསལ་ལས་ཀ་གང་ཡང་ཡོད་མ་རེད་པ། བྱས་ན་མང་པོ་ཅིག་ཐོན་དགོས་ཀྱི་འདུག་ཨ། ཡང་ན་མིན་ན་ཕྱི་རྒྱལ་འགྲོ་གི་ཡོད་རེད། ཡང་ན་མིན་ན་རྒྱ་གར་རྒྱལ་ས་ཆེ་དེ་འདྲ་ན་དེར་འགྲོ་དུས་ཙམ་བོད་པའི་ རིག་གཞུང་སྐད་ཡིག་མང་པོ་ཅིག་ལ་གྱོང་རག་བྱས་ཙང་དངུལ་དེ་འདྲས་ཀྱི་འདུས་པ་རེད། འདིའི་ཐོག་ལས་འགུལ་ཅིག་འགོ་བཙུགས་དགོས་བསམ་པ་རེད་དེ། འདི་2008ནང་བཀའ་བློན་ཁྲི་པའི་ལས་འགུལ་འདི་ངས་འགོ་བཙུགས། ད་ག་རང་ལ་ཡང་འགོར་རྒྱུ་འཁོར་བྱས་ལས་ཀ་འདི་དེ་དུས་འགོ་བཙུགས་ཐུབ་མ་སོང་། 2009ལ་ཡང་ང་དོན་གཅོད་ལ་བསྐོ་བཞག་གནང་བ་རེད། ཟེར་དུས་ད་ང་མཉམ་དུ་ལས་ཀ་བྱེད་མཁན་ཁེ་ན་ཌ་ལ་ཡོད་པ་འགའ་ཤས་ཅིག་ད་དངུལ་འདི་ཁྱེད་རང་མཉམ་དུ་འཁྱེར་ཕྱིན་ན་མ་གཏོགས། ཁྱེད་རང་ཕ་གི་ནས་ད་བྱས་བཞག་ན་ཡག་གི་རེད། ང་ཚོ་བསྡད་བཞག་པས་གལ་འགྲིག་མི་འདུག་ངས་དངུལ་དེ་ཕ་ནས་འཁྱེར་ཡོང་བ་རེད། ཁེ་ན་ཌ་ནས་ཚུར་འཁྱེར་བོད་ཁང་ཐེབས་རྩའི་ནང་ལ་ཡོད་རེད་ད། བོད་ཁང་ཐེབས་རྩའི་ནང་ལ་ཡོད་རེད། གཞུང་གི་བང་མཛོད་ནང་སླེབས་བསྡད་ཡོད་རེད། བྱས་ཙང་ད་ཉེ་ཆར་ད་གྲོས་ཚོགས་ནང་སྐད་ཆ་ཞིག་སླེབས་སོང་། གྲོས་ཚོགས་པར་ལི་མེན་ནང་ལ་འདི་སྐད་ཆ་དེ་ཡོང་གི་འདུག་ཟེར་བ་གང་ད་དེ་འདྲས་ཅིག་རེད། ང་མུ་མཐུད་བྱས་ཡིན། གང་ཡིན་ཟེར་ན་དངུལ་འདི་དམིགས་སུ་བཀར་ནས་ད་གའི་དོན་དག་ལ་ཡང་། འདི་བྱེད་དུས་ང་ད་གའི་དོན་དག་ལ་བཏང་ཡག་འདི་ཡོད། བྱས་ཙང་ད་ང་ཨིང་ལན་དོན་གཅོད་ལས་ཀ་དེ་བཞག་ཁེ་ན་ཌ་ཕར་ཕྱིན་བདུན་ཕྲག་གཅིག་བསྡད། ཨ་ནི་ཕྱི་ཟླ་བཞི་པའི་ཟླ་དཀྱིལ། བཞི་པ་ས། དགུ་པའི། དགུ་པའི་ཟླ་དཀྱིལ་ང་རྡ་རམ་ས་ལ་འགྲོ་བ་ཡིན། ཨ་ནི་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་དང་ཁོང་ཚང་མ་མཇལ། ཨ་ནི་ག་རེ་བྱས། ད་ང་རང་ཡང་བསམ་བློ་འགའ་ཤས་བྱོས། ཅིག་ཡང་ད་ལྟ་བར་དུ་མ་བྱུང་བ་འདི་འདྲས། སྙིང་རྗེ་པོ་འདི་འདྲས། ད་བསམ་བློ་འདི་རེད། དེ་འདྲས་ཡག་པོ་ཅིག་བྱུང་བ་ཡིན་ན་ངས་དང་པོ་མོན་གྷོར་འགོ་བཙུགས་ན་བསམ་བྱུང་། མོན་གྷོར་ཡག་པོ་བྱུང་བ་ཡིན་ན་ཨ་ནི་ཁོ་གཞིས་ཆགས་གཞན་དག་ནང་འདི་བྱས་ཏེ་ལས་སླ་པོ་རེད་བ། འདི་ཡང་འདི་རེད། ག་རེ་ཟེར་དགོས་རེད། སྤྱི་དངུལ་ད་ལྟ་འབུམ་3ཡོད་ཟེར་ཏེ། ཨ་རིའི་ཌོ་ལར་30000ཡོད་ཟེར་ཏེ། དངུལ་འདི་སྤྲད་པ་ཡིན་ན་ལམ་སང་རྫོགས་ཀྱི་རེད་བ། ཡིན་ནའི་ད་དངུལ་འདི་བེད་སྤྱོད་བྱས་བྱས། དངོས་གནས་མཁས་པོ་ཅིག་ཐོག་ནས་ག་རེ་བྱས་དོ། དངུལ་ཕར་བཏང་སྟེ་ཚུར་return on investment ཟེར་བརྗོད་པ། འདིའི་བསམ་བློ་བཏང་བྱས་འདིས་ཕུགས་རྒྱང་རིང་པོར་ཕན་ཐོགས་ཡོང་ཡག་ཅིག་ང་རའི་བསམ་བློ་རུ་འདི་འདྲས་ཡོད། བྱས་ཙང་ད་འདི་དེ་རེད། ངའི་འཆར་གཞི་རུ་གཅིག་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ལྟ་དྲི་བ་དང་གནད་འགག་ཅིག་འདི་ཡིན། རྒྱ་བོད་གཉིས་ཀྱི་འབྲེལ་བ་ག་ས་འབྲེལ་མོལ་ལ་ཡིན་ཏེ། ད་ལྟ། ཕལ་ཆེར་2010ནས་རེད། ད་ལྟ་རྡ་རམ་ས་ལ་དང་པེ་ཅིང་བར་ལ་རྒྱ་བོད་ཀྱི་རྩོད་རྙོག་གི་ཐོག་ལ་སྐད་ཆ་ཅིག་ཡོང་གི་མེད་པ་ཅིག་ད་ངས་ཤེས་རྟོགས་ལ་ནང་ལོགས་ཡོང་གི་ཡོད་མེད་གང་ཤེས། ནི་ཕྱི་ལོགས་ལ་འདུག་ལྟ་དུས་ཙམ་ལ་གནས་ཚུལ་གང་ཡང་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ན་ནིང་ལོ་འདྲ་བོ་ཡིན་པ་ཡིན་ན། ཕལ་ཆེར་ན་ནིང་ལོ་ཡིན་པ་ཡིན་ན་ད་དམིགས་བསལ་སྐུ་ཚབ་བློ་གྲོས་རྒྱ་རི་ལགས་དང་ཨ་ནི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཁོང་གཉིས་ག་ཚོད་རེད། རྒྱ་བོད་འབྲེལ་བའི་གི་ད་ག་ཚོད་གྲོས་མོལ་གྱི་དེ་ནས་དགོངས་པ་ཞུས་པ་ཅིག་འདུག་བྱུང་བསྡད་ཡོད་རེད། ད་བྱས་ཙང་ད་ལྟའི་གནས་སྟངས་འདི་ལ་ཌེ་ཌི་ལོག་འདི་ལ་ཐུབ་བསྟན་ལགས། What do you think should be done to convince the Chinese counterparts that dialogue is necessary for both sides? ད་འདིར་བ་ད་ངས་ང་འདི་འདྲའི་ཞེ་དྲག་ཤེས་མཁན་འདི་འདྲ་མཁས་པ་འདི་འདྲ་ག་གེ་མེད། ཡིན་ནའི་ཅིག་ང་རའི་ངོས་ནས་བསམ་པ་འདི། དཔེར་ན་ཁེ་ན་ཌ་ལ་ཡང་2004ལ་ཡང་ངས་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་ནས་དགོངས་པ་ཞུས། བོད་པའི་ལས་ཀ་དེ་2004ལ་ཅིག་བཞག་པ་རེད། ང་རའི་བསམ་བློའི་ནང་དེ་དུས་ག་རེ་འཁོར་སོང་ཟེར་ན། 2004ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། ཁེ་ན་ཌ་ལ་བཀའ་བློན་ཁྲི་པ་ཆིབས་བསྒྱུར་གནང་བ་རེད། ཨ་ནི་ད་ཅི་ཁྱེད་རང་གསུངས་སོང་རེད། ཁེ་ན་ཌའི་ག་རེ་ཟེར་དགོས་རེད། གྲོས་ཚོགས་འཐུས་མི་གསུམ་ཆ་གཉིས་ཙམ་ཅིག་གིས་བོད་པར་རྒྱབ་སྐྱོར་བྱས་བྱས་ཅིག་རེ་སྐུལ་ཞུས་པ་རེད་དེ། ཁེ་ན་ཌ་སྲིད་བློན་གྱིས་དེ་དུས་ཁ་སྐད་བྱེད་ཐུབ་ཡོད་མ་རེད། བྱས་ཙང་དེ་དུས་ང་རའི་བསམ་བློ་འཁོར་བྱུང་། ད་དུས་ཚོད་ཚང་མ་ཁེ་ན་ཌའི་གཞུང་གི་ཐོག་དང་ཁེ་ན་ཌའི་མི་མང་ལ་བོད་པའི་གནས་ཚུལ་དེ་གོ་རྟོགས་སྤེལ་ཡག་བཏང་བསྡད་པ་ཡིན་ན། མཐའ་མའི་དུས་དེ་ཁོང་ཚོ་ཤ་ཚ་དང་བོད་པ་ཡང་རྒྱབ་སྐྱོར་ཡོད་པ་ཡིན་ནའི། ཁོ་རང་ཚོ་རྒྱ་མི་མཉམ་དུ་ཚོང་འབྲེལ་གྱི་ཐོག་ནས་ཁ་ཡོད་ལག་ཡོད་ང་ཚོ་བོད་པ་ཕན་ཐོགས་པ་ཅིག་ཡོང་གི་མི་འདུག་བསམ་རེད། ང་རའི་བསམ་བློ། འདི་དུས་ངས་ལས་ཀ་དེ་བཞག་ཨ་ནི་ང་རའི་བསམ་བློའི་ནང་ད་དེ། ང་ཚོ་བཙན་བྱོལ་སླེབས་བྱས་བོད་པའི་ད་རྩ་དོན་རེད་པ་དེ་འཛམ་བུ་གླིང་ནང་ཡང་ག་ལ་གང་འཚམ་ཅིག་ང་ཚོས་གོ་རྟོགས་སྤེལ་ཐུབ་ཡོད་རེད། ཡག་པོ་ཞེ་དྲག་བྱུང་ཡོད་རེད། ཡིན་ནའི་གོ་རྟོགས་སྤེལ་དགོས་ས་ངོ་མ་དེ་རྒྱ་མིའི་མི་མང་དེ་ཆགས་བསྡད་ཡོད་རེད་པ། རྒྱ་མིའི་མི་མང་དེ་ང་ཚོས་རྦད་ག་རེ་ཟེར་དགོས་རེད། ཕར་ཚུར་བཞག་བྱས་ཡག་སྐོར་བྱེད་དགོས་པ། བྱས་ཙང་ད་རྒྱ་མི་མཉམ་དུ་ཐད་ཀར་འབྲེལ་བ་བྱེད་དགོས་ཀྱི་འདུག་ཟེར་བྱས། ཨ་ནི་ངས་2006ལ་ཡ་རྡ་རམ་ས་ལ་ལས་འགུལ་བཙུགས་ཡ་འབྲེལ་བ་ཟེར་ཏེ་དེ་བཙུགས་རེད། དེའི་སྐབས་ངས་མི་ལ་ཟེར་གྱི་ཡོད། ང་རས་འདུག་བསམ་དོན་དུ་རྒྱ་མི་གཅིག་ཚུར་བཀུག་པ་དང་ཁེ་ནེ་ཌི་ཡན་མི་ལྔ་བཀུག་པ་དེ་ རྒྱ་མི་གཅིག་དེ་ང་ཚོ་ཁེ་ཕན་ཆེ་འདུག་རེད་བ། འདི་ཡིན་དུས་ཙམ་པ་འདི་འདྲའི་ཐོག་ནས་རྒྱ་ནག་རང་ནང་རྒྱ་ནག་མི་མང་གི་བསམ་བློ་བཏང་སྟངས་དེ་ཏིས་འགྱུར་བ་བཏང་ཐུབ་ཡིན་ན། རྒྱ་བོད་གྲོས་མོལ་དེ་ལས་ཏན་ཏན་ཕན་ནུས་འགྲིག་གི་རེད་བསམ་གྱི་འདུག་ད་ད་ལྟ་ཁྱེད་རང་ཚོ་འདུག་ཐུགས་སྣང་གནང་བ་ཡིན་ན། ཕྱི་ལོགས་ཀྱི་རྒྱལ་ཁབ་མང་ཆེ་གིས་ག་རེ་བཤད་པ་ཡིན་ནའི་རྒྱ་མི་འབུར་དུ་ཞིག་མི་འདུག་ཨ། ཨ་ནི་རྒྱལ་ཁབ་མང་ཆེ་ད་དབྱིན་ཇི་ཆ་བཞག་ནའི་འདྲ། ད་ཨ་མི་རི་ཀ་ཡིན་ནའི་འདྲ། རྒྱལ་ཁབ་ཆེ་མང་ཆེ་རྒྱ་མི་མཉམ་དུ་ཚོང་འབྲེལ་ཞེ་དྲག་ཡོད་དུས་ཙམ་པ། ཕ་ཚི་རིང་ཀ་ཞེ་དྲག་ཁག་པོ་རེད་ཤག་འདི་ང་རང་ཚོ་ཚང་མས་གསལ་པོ་ཅིག་ཤེས་དགོས་ཀྱི་འདུག་གསལ་པོ་ཅིག་ཤེས་རྗེས་གནས་སྟངས་འདི་འདྲས་ཅིག་འོག་ལ་ད་ང་ཚོ་ག་རེ་བྱེད་དགོས་རེད་བ། ཅིག་འགུལ་སྐྱོད་རུ་བཏང་ཡག་ག་རེ་འདུག་རྩེད་མོ་དུ་མ་སོང་ན། རྩེད་མོ་རྩེ་གི་ཡིན་ཟེར་གི་ཡོད་རེད་དེ། སྤོ་ལོ་དེ་རྒྱ་མིས་ཉར་བསྡད་ཡོད་རེད། སྤྲད་གི་ཡོད་མ་རེད། ད་སྤོ་ལོ་མེད་པར་རྩེད་མོ་གཞན་དག་ཅིག་ག་རེ་འགོ་བཙུགས་ཡག་འདུག་དེ་དེ་བསམ་སྟངས་དེ་ང་ཚོ་ལ་ལས་འགན་སླེབས་རེད་བ། བྱས་ཙང་འདི་ཡིན་དུས་ད། འདི་འདྲས་ཅིག་གིས་ད་ང་རང་བོད་པ་ཚང་མས་བསམ་བློ་བཏང་དགོས་ཀྱི་འདུག་བསམ་གི། ཨ་ནི་སྤྱིར་བཏང་ད་ལྟ་ཅིག་ག་རེ་ཟེར་དགོས་རེད། བོད་པའི་ག་པར་བསྡད་ཡོད་ནའི་ཁེ་ན་ཌ་ཨིང་ལན་ག་པར་ཡོད་ནའི་བོད་པ་རེ་རེ་གིས་ལོ་རེའི་ནང་རྒྱ་མི་གཉིས་ཙམ་ཅིག་མཉམ་དུ་འབྲེལ་བ་བྱེད་ཐུབ་ནས་ཁོང་ཚོའི་སེམས་རུབ་ཏུ་ཚུར་བཀུག་ཐུབ་ཡིན་ན་དེ་ཐད་ཀར་ང་ཚོའི་འཐབ་རྩོད་ལ་ཕན་གྱི་རེད་བསམ་གི། ཐུགས་རྗེ་གནང་། མཐའ་མ་འདི་ལ་ད་བདག་གིས་དྲི་བ་དྲིས་ལན་ནང་ལ་ཅིག་མ་སླེབས་པ་དང་ཡང་དེ་ནས་ཁ་སྣོན་དེ་ལས་ཡས་གསུང་ཡས་ཡོད་ན་གསུང་རོགས་བྱེད། ད་ངས་ད་ལྟ་འདི་ཞུ་ཡ་བྱས། ངའི་འཆར་གཞི་གཅིག་ད་ད་ལྟ་མ་འགྲུབ་པ་གཅིག་དེ་རེད། ང་རའི་རེ་བ་རུ་དེ་ཨིང་ལན་དང་སླེབས་ཚར་ནས་ང་རས་གཅིག་འགྱུར་བ་རུ་གཅིག་ག་རེ་བཏང་དགོས་བསམ་ནས་འདི་ནས་འགོ་བཙུགས་བྱས་ངས་འདི་བསམ་བྱུང་། དཔེར་ན་ལས་ཀ་ཆུང་ཆུང་རུ་གཉིས་རེད། ཡིན་ནའི་ཕུགས་རྒྱང་རིང་པོ་བསམ་བཏང་ན་ཕན་ཐོགས་ཅིག་འདུག་གཅིག་ནས་ད་ལྟ་བར་དུ་ངས་རྡ་རམ་ས་ལ་ལས་ཀ་ལས་འགུལ་བཙུགས་བཞག་པ་རྒྱ་མི་མཉམ་དུ་འབྲེལ་བ་བྱས་ཏེ་ཚང་མ་ལས་བྱེད་ཚང་མ་རྒྱ་སྐད་ཤེས་མཁན་རྒྱ་ནག་མཐོ་རིམ་སློབ་གྲྭ་ཐོན་པ་ཆ་ཚང་རེད། ད་ཡིན་ནའི་ད་ལྟ་བསམ་བློ་གཏོང་དུས་ད་ང་རང་ཚོ་བོད་རིགས་གཞོན་སྐྱེས་ནང་ལ་ཡང་སོ་ཤལ་མི་ཌི་ཡ་བེད་སྤྱོད་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ཨ། མང་ཆེ་བོད་པ་ཕལ་ཆེར་ཉི་མ་རེ་རེར་ཆུ་ཚོད་གཉིས་གཉིས་བཏང་གི་ཡོད་ཟེར་ན་ཧམ་པ་འགྲོ་གི་མ་རེད་བསམ་གྱི་འདུག་ད་འདི་གས་དེ་བེད་སྤྱོད་བྱས་བྱས། འདི་གས་འདི་རྒྱ་མི་མཉམ་དུ་ཐད་ཀར་འབྲེལ་བ་བྱས་ཏེ་ཆེ་ཊི་རུམ་ཐོག་ནས། ག་ཚོད་རྒྱ་མི་མང་པོ་ཞེ་པོ་ཅིག་དབྱིན་ཇི་སྦྱང་མཁན་དེ་འདྲ་འདུག་ཨ། ཆེ་ཊི་རུམ་ནང་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་བོད་པའི་གནས་ཚུལ་དེ་གས་གོ་རྟོགས་གསལ་པོ་སྤེལ་བ་ཡིན་ན། ང་རའི་རེ་བ་རུ་དེ་ཨིང་ལན་ནས་འགོ་རུ་བཙུགས་བྱས་ལོ་གཅིག་ནང་བོད་པ་1000་ཁས་ལེན་བྱས་པ་ཡིན་ན། བོད་པ་རེ་རེ་གིས་བདུན་ཕྲག་རེ་རེ་ལ་ཆུ་ཚོད་5་5་ཞལ་འདེབས་བརྒྱབ་བྱས་ལས་འགུལ་བཙུགས་པ་ཡིན་ན། བདུན་ཕྲག་གཅིག་གི་ནང་ལ་མི་1000་ཡོད་ན་ཆུ་ཚོད་5000་ཡོང་གི་རེད་པ། ད་ལྟ་ཡོད་མ་རེད་པ། འདི་ཡང་ཐབས་ཤེས་གསར་པ་ཅིག་རེད་པ། འདི་གཅིག་བསམ་བྱུང་། འདིའི་ཞོར་ལ་ཡང་ངས་ཅིག་འདི་ནས་འགོ་བཙུགས་བྱས་ངས་ཁ་སང་ད་བར་ལོ་ཆུང་བ་འགའ་ཤས་ཅིག་ལབ་ཡིན། ད་ལྟ་ལོ་ཆུང་ཆུང་ཕ་མ་ཡོད་པའི་སྐབས་ལ་ཡང་ཕ་མ་དེ་ག་ཁྱེད་རང་ཚོས་ཨིན་ཊར་བིའུ་བྱས་ཏེ་གལ་ཆེན་པོ་རེད། ཕ་མ། མ་གཏོགས་ཕ་མ་ཡོད་པའི་སྐབས་ལ་ཡང་ང་ཚོས་གལ་དྲན་གྱི་མི་འདུག་བ། ཕ་མ་མེད་པའི་སྐབས་ལ་ཡང་སོ་སོ་སྤུ་གུ་ཡོང་དུས་སྤུ་གུས་སྐད་ཆ་དྲིས་དུས་ཨ་ནི་བཤད་ཡོད་མ་རེད། རེད་པ། བྱས་ཙང་ད་ལྟ་ད་དེ་ཤ་མི་བི་ཌི་ཡོ་དང་དེ་འདྲ་ཡོད་དུས་ཕ་མ་ཨིན་ཊར་བིའུ་བྱས། ཕ་མའི་ལོ་རྒྱུས་དེ་ཆ་ཚང་ཀྱང་སོ་སོའི་ནང་མི་ལ་ཕན་གྱི་རེད་པ། འདི་དེ་བར་ཅིག་ནས་འགོ་བཙུགས་ཐུབ་པ་ཡིན་ན་ཁོ་ཁྱབ་ཆེན་པོ་ཞིག་འགྲོ་གི་རེད་པ། དེ་འདྲས་གཉིས་ཙམ་ཅིག་ལས་འགུལ་བྱེད་དགོས་བསམ། ད་འདི་ཁོ་འགྲུབ་ཐུབ་མ་སོང་། ད་ཡིན་ན་ག་ལེ་ག་ལེ་བསམ་གཏོང་རྒྱུ་རེད། ཐུགས་རྗེ་གནང་། ད་ལྟ་བོད་ལ་ཕུལ་བའི་མི་ཚེ་ནང་ལ་ཐུབ་བསྟན་ལགས་ཀྱིས་མི་ཚེ་གི་ལོ་རྒྱུས་སྙིང་བསྡུས་ཤིག་དང་ཨ་ནི་འདས་པའི་རིང་ལ་ཁ་སོ་བོད་པའི་ཐོག་ལ་ཕྱག་ལས་ག་རེ་གནང་བ་རེད། དེ་ག་ནང་བཞིན་དོན་གཅོད་ཨིང་ལན་གྱི་དོན་གཅོད་ཁང་ནང་ལ་ལོ་ལྔ་རིང་ལ་ཞབས་ཕྱི་ཞུས་པ་དེ་ཅིག་དེ་འདྲའི་རབ་དང་རིམ་པ་ཅིག་གསུངས་གནང་སོང་། གསན་མཁན་རྣམ་པ་ཚོ་ཡག་པོ་ཅིག་གོ་ཡོད་པའི་གསན་ཡོད་པའི་རེ་བ་ཡོད། ཐུབ་བསྟན་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་མཐའ་མ་དེ་ཐུབ་བསྟན་ལགས་ཀྱིས་བོད་གཞུང་ཟློས་གར་ནང་ལ་ཡོད་པའི་གི་ལོ་ཁ་སོ་རེད། མི་ཚེ་འདྲ་བོ་ཅིག་ཐུང་ཐུང་ཅིག་འདྲ་བོ་ཅིག་ཅིག་བལྟས་ན་འདྲ་བོ་ཞིག་བསམ་སོང་། ཨ་ནི་ཐུབ་བསྟན་ལགས་ཟློས་གར་ལ་ཡོད་པའི་སྐབས་སུ་ད་ལྟ་གཞས་རིག་འཛིན་དབང་མོ་ཟེར་མཁན་དེ་སྐད་གྲགས་ཆེ་དང་མ་ཆེ། ད་བོད་ནང་ལོགས་ཀྱི་ཁ་སོ་གཞས་སྣ་གྲགས་ཅན་པ་ད་ལྟ་ཡ་དོང་ལགས། ཨ་ནི་བཙན་བྱོལ་ནང་ལ་ཡོད་མཁན་ཚེ་རིང་འགྱུར་མེད་ལགས། མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ལྟ་དཔེ་བྱས་ན་བལ་ཡུལ་ནང་གི་ར་ཇུ་བླ་མ་ནང་ར་ཇུ་བླ་མ་བྱས། དེ་ནས་ལ་དྭགས་ལ་དྭགས་ཕུན་ཚོགས་དེ་འདྲའི་གི་ཅིག་གང་ལྟར་གཞས་དེ་ད་ཕལ་ཆེར་ལབ་སོང་ཡག་ཤོས་ཅིག་ལབ་ན་ཕལ་ཆེར་འགྲིག་གི་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག Evergreen Tibetan Love Song འདྲ་བོ་ཅིག་ ད་ལྟ་བོད་ནང་གི་གྲགས་ཅན་ཁག་ཅིག་གིས་བོད་ནང་དང་བཙན་བྱོལ་ནང་ཡོད་མཁན་ག་ཚོད་གཞས་སྣ་གྲགས་ཅན་ཁག་ཅིག་གིས་ད་ལྟ་རིག་འཛིན་དབང་མོ་གཞས་བཏང་བ་དེ་རེད། ཨ་ནི་དེ་ཅིག་ཐུབ་བསྟན་ལགས་ཀྱིས་གཟིགས་དུས་ཙམ་ལ་ཡ་སེམས་ལ་ཚོར་བ་ག་རེ་ཞིག་སླེབས་ཡོད་དོ། ད་གཞས་དེ་ད་ད་ག་རེ་བ། ད་ལོ་40་ཙམ་འགྲོ་གི་ཡོད་རེད། ད་གཞས་དེ་དང་པོ་བཟོས་བྱས། འདིའི་སྐབས་དེ་ངས་ང་རའི་དང་པོ་འདི་རྩོམ་དགོས་ཡ་དེ་འདིའི་སྐབས་དེ་དཔེར་ན་ང་རའི་ལོ་ཆུང་ཆུང་རེད། རྡ་རམ་ས་ལ་པར་ཊི་རེ་པོ་ག་དུས་བཏང་བ་ཡིན་ནའི་དབྱིན་ཇིའི་གཞས་མ་གཏོགས་ཡོད་མ་རེད། བྱས་ཙང་ད་བོད་གཞས་ཅིག་ཌན་སི་རྒྱབ་ཐུབ་ཡག་ཅིག་དགོས་ཀྱི་འདུག་བསམ་བྱས། ང་རའི་བསམ་བློ་འདི་འཁྱེར་བྱས་འདིའི་སྐབས་དེ་འདི་བཟོས་པ་རེད། འདི་དུས་གཞས་བཏང་མཁན་གཞན་དག་གང་ཡང་ཡོད་མ་རེད་པ། གཞས་འདི་བཟོས་བྱས་ད་འདིའི་སྐབས་ལ་ཡ་ལྡི་ལི་རླུང་འཕྲིན་ལས་ཁུངས་རྒྱ་གར་རླུང་འཕྲིན་ལས་ཁུངས་ཀྱིས་ཕལ་ཆེར་ཞོགས་ལྟར་རེ་ཞིག་བཏང་གི་རེད་གཞས་དེ། བྱས་ཙང་ང་མཚམས་མཚམས་རྡ་རམ་ས་ལ་ནས་ཟློས་གར་ནས་མར་གོམ་པ་བརྒྱབ་བྱས་རྡ་རམ་ས་ལ་མར་ཡོང་བའི་སྐབས་ལ་ཡ། བོད་པའི་ཁང་པ་མང་པོ་གི་རེ་ཌི་ཡོ་དེ་གོ་གི་འདུག་ཡིན་ནའི་དེ་མང་པོ་ཅིག་དགའ་པོ་བྱས། ག་རེ་ཟེར་ད་དེའི་རྗེས་ལ་ཡ་ཨ་ནི་མང་པོ་ག་རེ་ཟེར་ལྷ་ས་དེ་པ་ལ་གཞས་བཏང་མཁན་སྐད་གྲགས་ཆེན་པོ་རེ་འདི་ཚོ་བཏང་པ་རེད་ཟེར་གི་འདུག་ཅིག་སོ་སོ་དགའ་པོ་ཡོང་གི་འདུག་སོ་སོའི་གཞས་དེ་མི་ཚོ་གཞན་དག་གིས་ཅིག་ག་རེ་ཟེར་རེད། ཁོ་རང་ཚོ་དགའ་པོ་བྱུང་། ཨ་ནི་ཁོ་རང་ཚོས་འདིའི་ནང་ནས་ཁོ་རང་ཚོ་གཞས་བཏང་མཁན་སྐད་གྲགས་ཆེན་པོ་དེ་ཚོས་བཏང་པའི་སྐབས་ལ་ཡ། ཞེ་དྲག་འདི་བྱུང་། ད་ལྟ་ད་དེ་གཞས་དེ་ག་རེ་ཟེར་འཇུག་གོ་ད་ལྟ་བཏང་མཁན་མང་པོ་ཅིག་ནང་ལ་ཡ། ཁོ་ཚོས་བཏང་བྱས་སི་ཌི་རབ་དེ་འདྲ་བཟོས་ན་འགྲིག་གི་རེད་པས་ཟེར་བྱས་སྐད་ཆ་དྲི་མཁན་ད་ལྟ་བལ་ཡུལ་གྱི་ད་ལྟ་ར་ཇུ་གཅིག་པོ་རེད། ལགས་སོ་ལགས་སོ། གཞན་དག་གིས་ག་ཚོད་བཟོས་ཡོད་ན་ངས་གལ་དེ་མ་བྱུང་། ལགས་སོ། ཡིན་ནའི་ག་རེ་ཟེར་རེད། འདིའི་སྐབས་ད་གཞས་བཏང་མཁན་ཞེ་དྲག་མེད་དུས་ངའི་གཞས་འདི་ད་ཊོབ་10་ནང་ཡིན་པ་རེད། ཁོ་མ་གཏོགས་ཡོད་མ་རེད། གཞས་འདི་ཚིག་འདི་སུས་བརྩམས་གནང་བ་རེད། ཐུབ་བསྟན་ལགས་ཀྱིས་བརྩམས་གནང་བ་རེད། ཚིག་གཞས་ཚིག་འདི་གའི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་དེ་རེད། བྱས་ད་ངས་གཞས་འདི་དང་ཨ་ནི་གི་ཊར་རུ་འདི་བླུགས་ཨ་ནི་རི་དམ་ཅིག་ཡོད་རེད་པ། ཁོ་ལྗིད་པོ་རུ་ཐེབས་རེད་མ་གཏོགས་གཞས་ཚིག་རྩོམ་མཁན་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁོ་རེད། ཨ་ནི་འདི་གཞས་འདི་བཏང་དུས་ཙམ་ཡ་རིག་འཛིན་དབང་མོ་ལགས་འདི་སྐབས་དེ་དུས་ཐུབ་བསྟན་ད་ད་གིན་གསུངས་སོང་ལོ་ཡ་ཆུང་ཆུང་བྱས། ཨ་ནི་རིག་འཛིན་དབང་མོ་ཁ་ལག་ཏུ་ཌྲིམ་གརལ་འདྲ་བོ་ཅིག་ཡང་སྐབས་དེ་དུས་ཀྱི་རོ་མན་སི་འཁྲབ་ས་འདྲ་བོ་གི་ད་ག་ཟེར་རེད་སྙིང་སྡུག་མ་དེ་འདྲ་རེ་ཅིག་ལ་ཡང་ཊར་གེ་ཊི་ཅིག་བྱས་ཏེ་བཏང་རྒྱུ་ཡིན་ན་མེད་ན་འདྲ་བོ་ཅིག་ད་དེ་འདྲས་ཟེར་མཁན་མང་པོ་ཡོད་རེད། དེ་འདྲས་ད་གང་ཡང་མ་རེད། རིག་འཛིན་དབང་མོ་བྱས་བྱས་སྤྱིར་བཏང་ང་ཚོ་བོད་པའི་ནང་ལ་ཡ་བུ་མོའི་མིང་རིག་འཛིན་དབང་མོ་ཟེར་དཀོན་པོ་རེད། དེའི་སྐབས་དེ་དཀོན་པོ་རེད་ཅིག་འདུག་མཁན་དེ་འདྲས་ཅིག་དེ་བྱས་ན་བྱས་ཅིག་བཏང་བ་རེད། ད་ཡིན་མང་པོ་ཅིག་གིས་ཡང་བུ་མོ་སུ་རེད་ཟེར་འདི་སྐད་ཆ་དྲི་མཁན་མང་པོ་འདུག་དེ་ནས་ང་ཐེངས་གཅིག་ངས་འདི་དྲན་གྱི་འདུག་ང་མ་སུ་རི་སློབ་གྲྭ་ཐེངས་གཅིག་ཕྱིན་པ་ཡིན། མ་སུ་རི་སློབ་གྲྭ་ཕྱིན་ཨ་ནི་ངའི་སྐྱེ་དམན་འདིའི་སྐབས་ལ་དབྱིན་ཇི་རེད་པ། མ་སུ་རི་སློབ་གྲྭ་འགྲོ་དུས་ཙམ་པ་ཨ་ནི་སློབ་གྲྭ་བུ་མོ་དེ་ཚོ་ཡར་མར་འགྲོ་དུས་ཙམ་པ་སྔས་བཀོག་བྱས། ང་ཡི་དབྱིན་ཇིའི་བུ་མོ་ཟེར་བྱས་རིག་འཛིན་དབང་མོ་མེད་པ་བྱས་དེ་འདྲས་ཟེར་མཁན་དེ་འདྲ་འདུག་བྱས་ཙང་རིག་འཛིན་དབང་མོ་དམིགས་བསལ་འདི་རེད་ཟེར་ཡོད་མ་རེད། ལགས་སོ་ལགས་སོ། བྱས་ཙང་ད་ག་ཟེར་དགོས་རེད། གཞས་དང་རོལ་དབྱངས་དང་དེ་ནས་སྒྱུ་རྩལ་གྱི་ཐོག་ནས་སྤྱིར་བཏང་ནས་ག་ཚོད་རྒྱལ་མཚམས་མེད་པའི་ཐོག་ནས་མི་ཚོ་རུག་རུག་བྱས། ད་ལྟ་དཔེ་བཞག་ན་ང་ཚོ་བོད་པའི་གི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་ཆབ་སྲིད་ཀྱི་གནས་སྟངས་ལ་བལྟས་བྱས་བོད་ནང་ལ་ཡོད་མཁན་བོད་རིགས་དང་ཕྱི་རྒྱལ་ཡོད་མཁན་བོད་རིགས་དང་བཙན་བྱོལ་ལ་ཡོད་མཁན་བོད་རིགས་ཚོ་ཐུག་འཕྲད་བྱས་ལ་དཀའ་ལས་ཁག་པོ་དང་། ཨ་ནི་བོད་ཀྱི་གཞས་སྣ་གཞས་པ་དེ་ཚོ་བཙན་བྱོལ་ལ་སླེབས་བྱས་གཞས་ཅིག་བཏང་དཔེ་བཞག་ན་གཞིས་ཆགས་ཁག་དང་ཕྱི་མར་གཞས་བཏང་ཡས་ཀྱི་གོ་སྐབས་དེ་འདྲ་མེད་པ་དང་ཕྱི་ལོགས་ཡོད་མཁན་ནང་ལོགས་དེ་འདྲ་མེད་པ་དང་ཡིན་ན་ཡང་དེང་སང་ཁ་སང་ཡུ་ཊུབ་རེད་དེ་ཨ་ནི་སི་ཌི་དང་དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་ཡང་བོད་རིགས་ཚོ་ཚུར་ཉེ་བོ་བཟོས་ཏེ་ཅིག་དེ་འདྲའི་ཅིག་ག་གཞས་ཀྱི་ད་རོལ་འདྲ་བོ་ཅིག་འཁྲབ་ཡོང་གི་འདུག་བ། རྩེ་ཡོང་གི་འདུག་བ་ལ། བྱས་ཙང་དེ་འདྲའི་ཡིན་དུས་ཙམ་ན་ད་གཞས་པ་ཆུང་བ་དང་དེ་འདྲའི་ལ་ཡང་ཐུབ་བསྟན་ལགས་ཀྱིས་ཁ་སོ་རེད། སེམས་ཨེན་ཁ་རེཇ་མེན་ཊི་ལབ་ན་རེད། ཡང་དེ་འདྲའི་འདྲ་བོ་ཅིག་སློབ་སྟོན་འདྲ་བོ་ཞིག་གནང་ཡོད་ན། ད་ངས་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་པ་སུ་ཡིན་ནའི་ངས་ད་ཅི་དང་པོ་ཞུས་པ་ནང་བཞིན་རེད། གཅིག་རྒྱ་བོད་ཀྱི་ཞི་འགྲིག་ཟེར་དེ་ཡིན་གཅིག་མིན་གཅིག་གཞུང་དང་གཞུང་གི་སྐད་ཆ་མ་རེད་པ། མི་མང་རང་གི་ཐོག་ནས་གཞས་པ་མཉམ་དུ་གཞས་པ་གཞས་པ་བྱས་བྱས་འབྲེལ་བ་བྱེད། ཨ་ནི་ཡང་ཅིག་རི་མོ་བྲིས་མཁན་ཡིན་ནའི་འདྲ། ཚོང་པ་ཡིན་ནའི་འདྲ། ཐབས་ཤེས་ག་ས་ག་ནས་ཡོང་གི་ཡོད་རེད་པ། བྱས་ཙང་འདི་ངས་དམིགས་བསལ་ཁོང་ཚོ་མི་བསླབ་བྱ་རུ་གང་ཡང་མི་འདུག་ཁོང་ཚོ་ཡག་ཐག་ཆོད་གནང་གི་འདུག་ཨ་ནི་ད་ལྟ་ང་རའི་ག་རེ་ཟེར་དགོས་རེད། དེ་གོ་སྐབས་འདི་ལེན་བྱས་ཞུས་པ་ཡིན་ན། ད་ལྟ་བོད་གཞུང་ཟློས་གར་ཚོགས་པས་ད་ལྟ་བར་དུ་བོད་པའི་ཅིག་གཞས་ཞབས་བྲོ་དེ་འདྲས་ཀྱི་ཐོག་ལ་ཡང་ཁོང་ཚོས་ད་ཞལ་འདེབས་དེ་མ་སོང་ཤུགས་ཆེན་པོ་བརྒྱབ་ཡོད་རེད་བསམ་གྱི་འདུག་དེ་ཤག་ག་པར་ཕྱིན་པ་ཡིན་ནའི་བོད་པ་འཛོམས་ས་དེ་པར་ཡང་ ཟློས་གར་གྱི་ཟློས་གར་ནས་ཐོན་པའི་ཨ་ནི་དགེ་རྒན་ཚོ་ཕྱིན་བྱས་བསླབས་བཞག་པ་དེ་ད་གྲུབ་འབྲས་དེང་ཞག་མཐོང་ཡག་འདུག་ག་མ་གཏོགས་གཞན་བར་སྐབས་གཅིག་ལ་ང་ཚོ་ཡང་འདི་རེད། ཁག་པོ་བྱུང་། དཔེར་ན་ང་ཚོ་ལོ་ཆུང་ངའི་སྐབས་ལ་ཡ། ཁྱེད་རང་ད་གིན་གསུངས་པ་ནང་བཞིན་རེད། ང་ལོ་7 8་དེ་འདྲས་ཅིག་ནས་ཟློས་གར་ནང་བཞག་རེད་བ། ཟློས་གར་ནང་ལོ་མང་པོ་བསྡད། དཔེར་ན་ང་ནང་བཞིན་ཕྲུ་གུ་ད་ཕྲུ་གུ་15་ཡོད་རེད་བ། ང་ཚོ་ཚང་མའི་སློབ་སྦྱོང་གོ་སྐབས་དེ་བརླགས་པ་རེད། སློབ་གྲྭར་འགྲོ་ཡ་བྱུང་ཡོད་མ་རེད། ཟློས་གར་རང་ནང་བསྡད་གཞས་ཞབས་བྲོ་སྦྱངས། ཨ་ནི་མི་ཞོར་ཞོར་མཚམས་མཚམས་བོད་ཡིག་དང་དེ་འདྲས་བསླབ། དེ་འདྲས་མ་གཏོགས་ཅིག་དེའི་སྐབས་ལ་ཡ་མང་པོ་ཞིག་བློ་ཕམ་ཅིག་ད་བྱུང་ཤག་ད་ཡིན་ནའི་ད་ལྟ་དཔེར་ན་བཀྲས་ཆུང་དང་ཁོང་ཚོའི་སོར་ད་སྡོམ་དང་ད་ཆེ་ཆེ་ད་བསྟན་འཛིན་མགོན་པོ་ཧྥ་རན་སི་ཁོང་ཚོ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་བ། བྱས་ཙང་དེ་ག་རེ་ཟེར་དགོས་རེད། དེ་ཡང་ངོམ་ཡག་ཅིག་རེད་བསམ་གི། བྱས་ཙང་ཅིག་ག་རེ་ཟེར་དགོས་རེད། ད་ལྟ་བོད་པ་སོ་སོ་སོས་ག་རེ་བྱེད་ཐུབ་པ་དེ་ང་ཚོའི་བོད་པའི་རྩ་དོན་དེ་ད་ང་ཚོའི་གལ་ཆེ་ཤོས་དེ་ད་ང་རང་ཚོའི་རྩ་དོན་ཅིག་རེད་བསམ་གྱི་འདུག་ཨ། དེའི་ཐོག་ལ་ཞལ་འདེབས་ག་རེ་རྒྱབ་ཡ་ཡོད་ན་དེ་ང་ཚོ་ཚང་མས་བསམ་བློ་བཏང་པ་ཡིན་ན་ཏན་ཏན་ཨ་ནི་སྤྱི་པར་ཕན་གྱི་རེད་བསམ་གྱི། ལགས་སོ། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ་ལ་ད་རིང་ང་ཚོ་སར་པ་རའི་ཛི་ཆུང་ཆུང་ཅིག་ཡོད། ཨ་ནི་ཐུབ་བསྟན་ལགས་ཀྱིས་རིག་འཛིན་དབང་མོ་གི་གཞས་དེ་ད་རེས་ཡང་བསྐྱར་ཅིག་ལའིབ་ཅིག་བཏང་ཡག་གི་ཞལ་བཞེས་ཐོབ་སོང་། བྱས་ཙང་ད་རེས་དེ་གཞས་ཅིག་སྤྱན་འབུལ་ཞུས་རེད། ཨ་ནི་གཙོ་བོ་ཐུབ་བསྟན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་ཐུབ་བསྟན་ལགས་ཀྱིས་མཛད་པའི་རིག་འཛིན་དབང་མོ་གི་གཞས་དེ་བཏང་གནང་གི་རེད། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད།